ཆེ་དེ་ནས་མི་ཚེ་ལ་ཕར་ཐེངས་མ་དགུ་ཙམ་གཏོང་དང་། ཡིག་ཚད་མ་འཕྲོད་ནས་རྒྱུགས་མ་འཕྲོད་ནས་དེ་མུ་མཐུད་དེ་བྱས་འདུག་དེ་དེ་ནས་དེ་རྗེས་མ་ཆོག་འགྲོ་འགྲོ་དེ་འདྲ་ཆགས་ཀྱི་གདའ། ཡང་སྐད་གྲགས་ཆེན་པོ་ཆགས་ཀྱི་གདའ། ད་སྐད་གྲགས་མི་ཆགས་པ་དེ་ཚོ་དེ་འདྲ་མང་པོ་ཡོད་ཀྱི་ར། ད་དེ་ཀུན་སློང་དེ་དེ་འདྲ་བྱས་སྲིད་བསམ་པའི་བློ་དེ་དེ་བྱས། ད་ག་ནང་བཞིན་གྱི་དེ་ང་ཚོ་འདི་གི་བློ་འཕེན་ཤུགས་ལ་དཔེ་རག་ལས་པ་ཆགས་འདུག་ད་ཁ་སང་གི་མང་པོ་བཤད་རེད། དེ་བློ་འཕེན་ཤུགས་རེད། དེ་ནས་གཉིས་པ་དེ་ཉིད་ལ་ལུས་གནད་ལབ་རེད། སྒོམ་རྒྱག་དུས་བདེ་ཐང་ག་འདྲ་དགོས་མིན་གཙོ་བོ་ད་དེ་ནས་སྐུ་གསུམ་ངོ་སྤྲོད་ནང་ལ་འབྱུང་བཞི་ལུས་ཀྱི་འདུག་ཚུལ་ནས་བདེ་དང་ཡང་དང་ལྷོད་དུ་སོང་། དེ་ད་དཔེ་ཡག་པོ་ཞེ་པོ་ཞིག་མཐོང་སོང་། དེ་དོན་དུ་ལྷོད་ལྷོད་ཟེར་བསྡད། འགྲོ་བ། དེ་འདྲ་ཟེར། དེ་ནས་ད་ལྟ་མི་ཏོག་ཙམ་སློབ་སྦྱོང་ཟེར་མཁན་ཡག་ག་འདྲ་ཡིན་ན། དེ་ནས་ཁོ་དཔེ་ཆ་སློབ་སྦྱོང་བྱེད་གི་བྱེད་གི་སྒོམ་རྒྱག་གི་རྒྱག་གི་འགྲོ་དུས་དཔེ་ཆ་མཐའ་ཤོར་དུས་ཁོ་གང་ལ་གང་འཚམ་གྲུབ་ཐོབ་ཆགས་འདུག་ཟེར་བཤད་ཡག་རེད། ནུས་པ། ཁོ་བླ་མས་བཤད་བསྡད་པ་དེ་ཉམས་སུ་ལེན་གི་ལེན་གི་འགྲོ་དགོས་ཟེར་ར། ཨོ་དེ་འདི་བདེ་ཐང་ད་ལྟ་ནས་ཀྱང་དེ་ལུས་གནད། དེ་ནས་གཉིས་པའི་དེ་སི་ཀ་ད་ཉིད་ལ། དེ་ནས་བླ་མ་དཀོན་མཆོག་གི་བཀའ་དྲིན་ཡིན་བསམ་བསྡད་ཡ་གཅིག་གདའ། དེ་ལ་སེམས་གནད་ལབ་རེད། དེ་ཧ་གོ་བ་ཅི། ད་དེའི་སྟེང་དེ་ཉིད་ལ་ཁ་སང་ང་ཚོས་མཚམས་བཞག་རྒྱག་ས་དེ་ལ། དེ་དམིགས་པ་ལ་རེད། དམིགས་པ་དམིགས་པ་གནད། ད་ང་ཚོས་ག་འདྲ་ཞིག་སྒོམ་དགོས་མིན་ཐུན་བཞི་འདོན་དུས། དེ་གི་སྒོམ་རིམ་དེ་ཚོ་འགོ་བཟུང་བ་རེད། ད་དེ་ཚོ་ཡག་པོ་ཤེས་པ་བྱེད་ཨ། དེ་ང་ཚོ་སྤྱིར་བཏང་དུས་ཚོད་ཡུན་རིང་པོ་རེད་དེ། ཡིན་ན་ཡང་ང་གི་སྐད་ཆ་བཤད་སྟངས་ག་འདྲ་ཆགས་འོང་ན་ཡང་། འོག་ནས་དེ་ཚིག་འགྲེལ་གྱི་སྐོར་དེ་ཚོ་མགྱོགས་པོ་ཞིག་འདོན་དགོས་པ་ཆགས་ས་རེད་བསམ་སོང་། སྤྱིར་བཏང་ཟེར་ན་ལྷོད་ལྷོད་ཞིག་འདོན་བསམ་སོང་། དེ་ནས་ང་ཚོས་དཔལ་ལྡན་ཉི་མ་དེ་ནས་རྒྱལ་དབང་ཀརྨ་པ་སྐད་སྐྱོན་མཁན་དེ་ཟེར་མཁན་འདྲ་དེ་ཁོ་འདྲ་བོ་ཞིག་དེ་ང་འདྲ་བོ་ཐུག་གི་མ་རེད། དེ་ཡག་པོ་ལྕོག་བཞག་ནས་ཐུགས་ཀྱི་བླ་མ་རྣལ་འབྱོར་དེ་འགྲེལ་པ་ང་རང་འབྲི་མཁན་འབྲི་མཁན་ང་རང་ཡིན་དེ་དེ་སྟབས་བདེ་བོ་འདུག་བསམ་སོང་། དེ་ལྷོད་ལྷོད་ཟེར་རེད། དེ་ཡིན་ནའི་ད་དམིགས་པ་དེ་ཚོ་དེ་ལྷོད་ལྷོད་ཟེར་ནས་འདུག་ད་དེ་དམིགས་པ་དེ་ནང་ལོགས་ནས་ཁ་སང་དེ་ནང་ལོགས་ལ་འདི་ནང་ལོགས་ལ་ཡང་བསྐྱར་ལྟ་དུས་ཏོག་ཙམ་གོ་མ་བདེ་བ་ཡོད་པ་དེ། དེ་ནས་དམིགས་པ་གི་མགོ་དེ་ཉིད་ལ་ཚིག་གཉིས་ཡོད་རེད། མདུན་མཁར་ཟེར་བ་ཞིག་དང་ཞལ་རང་ལ་གྱུར་པ་ཟེར་བ་ཞིག་དེ་གཉིས་དེ་བདེ་བོ་ཡོད་མ་རེད། རེད་བ། དེ་བདེ་བོ་བཟོ་ཐུབ་མི་གདའ། ང་རང་བཟོ་ཐུབ་མི་གདའ། ད་འདི་ག་བ་ནས་བླངས་ཡོང་རེད་ལབ་དུས་དེ། ཕལ་ཆེར་ཀརྨ་མཁན་པོ་རིན་ཆེན་དར་རྒྱས་ཀྱི་ཐུན་བཞི་ཁྲིད་འགག་འདུས་རྩ་ཚང་ཟེར་བ་ཞིག་རེད། དེ་ནས་བླངས་ཡོང་རེད། དེ་བླངས་དུས་གང་འདྲ་བྱས་ཤོག་ཟེར་དུས་འདི་ལ་གཉིས་གདའ། དེ་ནས་སྤྱི་གཙུག་ལ་སྒོམ་ཡག་གི་ལུགས་སྲོལ་ཞིག་དང་མདུན་ལ་སྒོམ་ཡག་ཞིག་གི་ལུགས་སྲོལ་ཞིག་གཉིས་གདའ། ད་དེ་ཡོད་ནི་ཡག་པོ་རེད། ང་ཚོས་བཤད་དུས། སྤྱི་གཙུག་ལ་སྒོམ་པ་དེ་ཡང་ཡོད། མདུན་ལ་སྒོམ་པ་དེ་ཡང་ཡོད་ནི་ཚང་མ་མ་ཚང་བ་མེད་པ་ཕུན་སུམ་ཚོགས་པ་ཚང་འགྲོ་གི་རེད། རེད་བ། དེ་ཡག་པོ། ད་ཡིན་ན་ཡང་མཚམས་མཚམས་གོ་བ་ལེན་དུས་དེ་ཁ་གསལ་པོ་རེ་མ་ཐོབ་ན་དེ་ཚོ་དཀའ་ལས་ད་ལས། འོ་དེ་ཡིན་དུས་དེ་ནས་མདུན་ལ་སྒོམ་ནས་དེ་ཟེར་ཏེ། ཁ་སང་རི་ཆོས་ཀྱི་ནང་ལོགས་ནས་དེ་ནས་གསོལ་བ་འདེབས་དུས་སྤྱི་བོའི་གཙུག་ལ་སྒོམ། མཆོད་པ་ཕུལ་དུས་མདུན་གྱི་མཁའ་ལ་སྒོམ། རྒྱུན་དུ་སྙིང་གི་དཀྱིལ་ལ་སྒོམ་དགོས་རེད་ལབ་སོང་། བླ་མ་སྒོམ་སོང་། ད་འདི་བླ་མ་སྒོམ་སྟངས་དེ་བཤད་འདུག་ད་མདུན་ལ་སྒོམ་པའི་གནས་སྐབས་སུ་ལ་དེ་མདུན་གྱི་ནམ་མཁའ་ལ་སྒོམ། དེ་ཡང་རྡོ་རྗེ་ཕག་མོ་དེ་ཞལ་རང་ལ་གྱུར་པ་ཚོ་ཁ་གོ་བདེ་བ་ཞིག་གོ། ད་དེ་བྱས་ཧ་གོ། གཞན་དག་ད་ཚིག་འདི་འདྲའི་ནོར་འཁྲུལ་ཅིག་སོང་འདུག་བསམ་བསམ་མི་འདུག་ད་དེ་གཉིས་དེ་དེ་ཡང་ཁ་གསལ་པོ་མེད་པ་འདྲ་ཆགས་ད་ལེ། འོ་ད་དེ་ཡིད་ལ་བྱེད། ད་འདི་ཟེར་དེ་ནས། ཕག་མོ་སྒོམ་མདོག་ར་ལ་འདི་ངས་ཁ་སང་ཞིག་ཞུ་ཡ་དེ་རེད། འདི་བདེ་མཆོག་གི་ཉམས་ལེན་རེད། བདེ་མཆོག་ལ་ཡབ་ཀ་དང་ཡུམ་ཀ་གཉིས་ཡོད་པའི་ནང་ནས་གཙོ་བོ་ཡུམ་ཀ་དེ་རེད། ད་ཕག་མོ་དེ་ཀ་མཚམས་གནམ་མཚམས་མ་གཞི་ཁོ་རང་ཕག་མོ་དེ་བསྐྱེད་རིམ་ལྷན་ཅིག་སྐྱེས་མ་ལབ་དུས་ཕག་མོ་དེ་དཔེ་མི་གལ་ཆེན་པོ་རེད། ད་ཕག་མོ་གི་དེ་ནས་གཞུང་དེ་ཚོ་ཡང་ཚད་ལས་བརྒལ་བ་རེད་འདུག་ནཱ་རོ་པ་གིས་བརྩམས་བཞག་རྒྱུ་གི་མན་ངག་དང་། དེ་ནས་རྗེ་མར་པ་ལོ་ཙཱ་གིས་བརྩམས་བཞག་རྒྱུ་མན་ངག་དེ་ཚོའི་གི་སྐོར་དེ་ཚོ་སྔོན་མ་གསང་བ་ཡིན་ཟེར་ར། ཕལ་ཆེར་བསྟན་འགྱུར་ནང་ལ་ཡོད་རྒྱུ་མ་རེད་དེ་ཚོ། ད་ལྟ་ཞྭ་དམར་དཀོན་མཆོག་ཡན་ལག་གིས་བསྒྲིགས་བཞག་པ་ནག་རྒྱ་ཕག་གསུམ་ནང་ལོགས་ནས་ཕག་མོའི་གཞུང་ཕུག་དེ་ནང་ད་ནས་གདའ། དེ་ཚོ་ནང་བསྒྲིགས་ཤིག་གདའ། དེ་འདི་དེ་ཚོ་མན་ངག་སྐོར་དེ་ཚོ་དམིགས་བསལ་ཡོད་དེ། འདི་ན་ཡང་ཉམས་ལེན་གཙོ་བོ་དེ་འདྲས་སུ་རྒྱག་ཤིག་གདའ། རྡོ་རྗེ་ཕག་མོ་སྒོམ་དུས། རྡོ་རྗེ་ཕག་མོ་སྒོམ་དུས་དེ་རང་གི་སྤྱི་གཙུག་ལ་སྒོམ། ད་འདི་ང་ཚོས་གསོལ་བ་གཙོ་བོ་གསོལ་འདེབས་ར་སྤྱི་གཙུག་ལ་སྒོམ། སྤྱི་གཙུག་ལ་སྒོམ་དུས་ཁ་སང་ག་རེ་བཤད་ཤོག་ཟེར་ན། ད་འདི་དེ་རྡོ་རྗེ་ཕག་མོ་ཞིག་སྒོམ་དུས་རྡོ་རྗེ་ཕག་མོ་དེ་ཉིད་སྤྱིར་བཏང་རྒྱན་ཆ་ཞེ་དྲག་ཡོད་མ་ར་ཕག་མོ། དེ་ན་ནི་ལྷག་པར་དུ་འདི་ལ་དེ་ནི་ལབ་ད་རྒྱན་མེད་གཅེར་བུ་ལབ་ད། རྒྱན་ཆ་ཁྱོན་ནས་མེད་པ་གཅེར་བུ་ཞིག་སྒོམ་དགོས་ཡོད། དེ་ནས་ད་ངས་ལབ་པ་གཅེར་དེ་ནི་འཁོར་ལོ་བདེ་མཆོག་དེ་གཙོ་བོ་ཐིག་ལེ་ཉམས་ལེན་རེད། ཐིག་ལེ་ཉམས་ལེན་དེ་ཆགས་ལམ་རེད་བ། དེའི་ནང་ནས་ལྷག་པར་དུ་འདི་གཏུམ་མོ་སྒོམ་ཡག་དང་ཁྱེད་ཀྱི་མང་པོ་ཞིག་ཟེར་ཏེ་དེ་ཕག་མོ་དེ་འདྲ་ཞིག་སྒོམ། དེ་ལས་དེ་ནས་དེ་ཚོ་མ་དེ་ནས་བྷང་ག་ནུ་མ་རབ་ཏུ་རྒྱས་ཟེར་ཡ་དེ་བུ་མོ་ཁྱད་ཆོས་རེད། དེ་ནས་གཟི་མདངས་འོད་ཟེར་འབར་བ་ཟེར་ཁ་སང་ང་ཚོ་དེ་འདྲ་བཞག་ཡིན་པ། ད་ལྟའི་ཁོ་ཚོ་དག་པ་ཡིན་དུས་དེ་ནས་གཟི་མདངས་དང་དེ་ཚོ་དཔེ་སྤྲང་མོ་ཡོད་རེད། ང་ཚོ་བླ་མ་གོང་མ་རྣམ་ཐར་ལ་ལྟ་བ་ཡིན་ན་ད་ནི་རྗེ་སྒམ་པོ་པ་དེ་མཁས་བཙུན་བཟང་གསུམ་གྱི་བླ་མ་དེ་ཡང་དཔེ་མཁས་པ་ཆེན་པོ་རེད། ཁོང་སྐད་གྲགས་ཆེན་པོ་ཡོད་མཁན་བླ་མ་ཡག་པོ་ཡོད་མཁན་རེད། དེ་འདྲའི་མཁས་པ་རྩལ་རྫོགས་པ་དེ་མི་ལ་རས་པ་འདྲ་ཡིན་ན་གསུངས་དུས་མི་ལ་རས་པ་དེ་དཔེ་ཐབས་ཆག་ཐབས་ཆག་ཞིག་ཡོད་རེད། དེ་ནས་བུ་མོ་དེ་ཚོ་གི་ཁྱོད་འདྲ་བོ་ལུས་ལེན་མ་འགྲོ་ཤོག་ཟེར་སྨོན་ལམ་རྒྱག་འདུག་གི་སྐྱོ་བོ་སྤྲང་མོ་ཤོག་ད་མི་ལ་རས་པའི་རྣམ་ཐར་ལ་བལྟས་ན་སྐྱོ་བོ་ཞིག་མ་གཏོགས་པ་གི་དེ་འདྲའི་སྤྲང་མོ་ཞིག་གི་ནི་མཐོང་ཡག་དེ་ཕལ་ཆེར་ཡོད་མ་རེད། ད་དེ་འདྲ་སྐྱོ་བོ་ཞིག་ཡོད་རེད་དེ། ཡིན་ན་ཡང་རྗེ་སྒམ་པོ་པ་བཀའ་འདྲི་ཞུ་ལ་འགྲོ་ད། ཁོ་རྣམ་རྟོག་མང་པོ་ཞིག་སྐྱེས་ཏེ་དེ་གདན་ཞིག་འཁོར་སོང་ནས་དེ་མི་ལ་ཉལ་ཏེ་འདུག་ཅིག་ཟེར། བཀའ་འདྲི་ཞུ་བའི་གནས་སྐབས་སུ་ལ་དེ་ནས་རེ་རེ་བཀའ་འདྲི་ཞུ་ལན་རེ་རེ་གནང་དུ་འགྲོ་དུ་འགྲོ་ཟེར་དུས་རྗེས་མ་རེད་དུས་སྐྲག་ཐག་ཆོད། རྗེ་སྒམ་པོ་པ་རྩ་བ་ནས་མི་ལ་རས་པ་འདི་ལ་གཟི་ཆེ་ཐག་ཆོད་དུ་བསྡད་ཐུབ་མི་འདུག་ཉམས་རྟོགས་ཀྱི་གཟི་བརྗིད་ཀྱི་ནུས་པ་དེ་ཚོ་ཚུད་ཡོད་ད་ལས། དེ་ཕར་ལྟ་དུས་ཐབས་ཆག་འདྲ་དེ་དེ་འདྲ་ད་ལས། འོ་ད་དེ་འདྲའི་ཟེར་དུས་རྡོ་རྗེ་ཕག་མོ་འདི་དེ་ནས་གཅིག་ཟེར་ན་ལོངས་སྐུ་རེད། གཅིག་ཟེར་ན་དེ་བྱང་ཆུབ་སེམས་དཔའ་རེད། ང་ཚོ་མང་ཆེ་བ་ལོངས་སྐུ་ལ་འགྲེལ་འདུག་ར། དེ་ལོངས་སྐུ་ལ་འགྲེལ་བའི་གནས་སྐབས་སུ་ལ་ཡོན་ཏན་མཚན་དཔེའི་ཡོན་ཏན་རྫོགས་སོང་བ་མཐར་ཐུག་པ་དེ་ལོངས་སྐུ་རེད་བ། དེ་ནས་རྒྱལ་པོ་དེ་ཚོ་ལ་གཟི་བརྗིད་སྤྲང་མོ་ཡོད་རེད་ལབ་དུས་དེ་ཡིན་ས་རེད། ད་ལྟ་རྒྱ་གར་གྱི་གློག་བརྙན་འཁྲབ་མཁན་དེ་ཚོས་སྐད་ཆ་བཤད་པའི་གནས་སྐབས་སུ་ལ་གློག་བརྙན་དང་པོ་འཁྲབ་དུས་གློག་བརྙན་འཁྲབ་མཁན་སྔས་མ་གཅིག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 ་ཐོབ་ཡོང་པའི་གནས་སྐབས་སུ་ལ་དེ་གི་གཟུགས་པོ་དང་ཡག་ཐག་ཆོད་མཛུབ་མོ་དེ་ཚོ་སྙིང་རྗེ་ཐག་ཆོད་དེ་གཅིག་པུ་ལ་ཡེངས་སོང་ནས་ག་འདྲ་སེ་དུས་ཚོད་འགྲོ་སོང་ཧ་གོ་མ་སོང་ལབ་དུས་བོད་མཐོང་དུས་ཡང་ཁོ་ཚོ་སྙིང་རྗེ་བོ་ཞེ་པོ་ཡིན་ས་རེད། ཡིན་ནའི་ང་ཚོ་སངས་རྒྱས་འཁྲབ་མཁན་དེ་ལས་དེ་འདྲའི་རྫིག་པོ་ཞིག་མི་གདའ་ར། ཁ་ཐང་གི་ཉི་མ་གཅིག་ཕུ་ནས་འགྲོ་འདུག་དུས། ཐོག་ཏུ་ཁོ་ཡིན་ཟེར། རྒྱལ་མཚན་སོང་ན་བྲིས་སོང་ཡིན་ཟེར། པར་ཞིག་རྡེབ་ལབ་དུས་པར་རྡེབ་དུས་ཁ་པར་མི་གདའ། འགྲོ་དེ་འདུག་གི་དེ། ཡ། ཨོ་ད་དེ་ཡིན་ཟེར་གང་ལྟར་ཅིག་འགྲོ་དེ་ད། ཧེ་ཅེ་ད། དེ་འདྲའི་ཅིག་ཁོ་ཚོ་དེ་རྫིག་པོ་ཞིག་ད་དེ་དེ་ལས་དེ་ནི་རྒྱལ་པོ་དེ་ཚོ་ལ་རྫིག་པོ་གཅིག་ཟེར་འདི་ཡོད་རྒྱུ་རེད་ཁ་ཁ། ཀརྨ་པ་རིག་པ་རྡོ་རྗེ་ཆུང་ཆུང་གི་སྐབས་སུ་དེ་མཚུར་ཕུ་ལྷ་ཁང་ནང་ནས་གཅིག་མཐོང་སོང་བ་དེ་ནི་མི་འདྲ་བོ་ཁྱོན་ནས་མི་བསྡད་ཟེར། འོ་འདྲ་ཅན་ཞིག་ཕྱིན་འདུག་ཟེར་གི་འདུག་ཁྱད་མཚར་ཡིན་རྒྱུ་ར། ཡང་ན་སྤུ་གུ་འབྲོག་པ་ཕྲུ་གུ་གི་དེ་འདྲ་མ་གཏོགས་མ་མཐོང་མེད་འགྲོ། དེ་འདྲའི་ཞིག་ལབ་འདུག་ཨོ་ད་དེ་ཡིན་དུས་དེ་ནི་རྒྱལ་པོ་དེ་ཚོ་ལ་དམིགས་བསལ་སྤྲང་མོ་ཡོད་རེད་ལབ། ད་དེ་ལས་སྐྲག་ཚུལ་མཆོག་སྤྲུལ་སྐུ་ལ་ཡོད་ར། མཆོག་གི་སྤྲུལ་སྐུ་དེ་དང་དེ་ནི་ལོངས་སྐུ་གཉིས་བསམ་བློ་བཏང་བ་ཡིན་ན་བ་དེ་ལོགས་ཀ་རེད། གནམ་ས་རེད། དེ་མཐོང་མཁན་ལོགས་ཀ་ར། མཆོག་སྤྲུལ་སྐུ་དེ་སོ་སོ་སྐྱེ་བོ་མཐོང་འདུག་རེད། སོ་སོ་སྐྱེ་བོ་གི་མཐོང་ཚུལ་མ་གཏོགས་མཐོང་གི་མ་རེད་བ། ཨོ་དེ། ལོངས་སྐུ་མཐོང་མཁན་དེ་འཕགས་པ་རེད། འཕགས་པ་གི་ཚད་ལས་བརྒལ་བ་མཐོང་གི་རེད་བ། དེ་ཡིན་དུས་དེ་ནས་མཐོང་མཁན་ལོགས་ཀ་རེད། དེ་མཐོང་རྒྱུ་དེ་ལོགས་ཀ་རེད། ལོངས་སྐུ་ཡིན་དུས་དེ་དེ་འོ་ད་གཟི་བརྗིད་དེ་ཚོ་དང་བསམ་གྱིས་མི་ཁྱབ་པ་ཡོད་པ་བཤད་མ་དགོས་པ་རེད། དེ་འོད་ཟེར་འབར་བ་ཞེས་ཏེ། ད་དེ་ནས་དེ་རིང་དེ་དཔེ་ཆ་ངོ་ལ་ལྟ་ཤོག་དེ་རིང་འགོ་བཟུང་ས་དེ་ནས་མ། དབུ་སྐྲ་ནག་སྣུམ་ལ་ད་ལས་དབུ་སྐྲ་དེ་ནམ་རྒྱུན་དུ་ཡིན་ན་དེ་ནས་དབུ་སྐྲ་སེར་པོ་དབྱིན་ཇི་སྐྲ་འདྲ་གང་དེ་ལབ་ཡག་འོ་དེ་འདི་ནག་པོ་ད་ལས། དེ་ཡང་ཁོ་ཅེ་དེ་ལབ་ཤོག་རེད། ད་འདི་དེ་ནི་སྐུ་མདོག་དམར་མོ་ཟེར། ཡེ་ཤེས་ཀྱི་མཁའ་འགྲོ་མ་སྐུ་མདོག་དམར་མོ་ལབ་རེད། ད་མཛེས་ཤིང་ཡིད་དུ་འོང་བ་དེ་ལ་འདི་གི་ཁོང་ཁྲོ་ལངས་དུས་ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་གསུང་གི་འདུག་དེ་དངོས་གནས་བདེན་པ་རེད་ད། དེ་ནས་དཔལ་ལྡན་ལྷ་མོ་ལྕགས་ར་ང་ཚོ་དཔལ་ལྡན་ལྷ་མོ་ཁོང་ཁྲོ་ལངས་དེ་ལས་ར། ཁོང་ཁྲོ་ལངས་དེ་ལས་ཡོད་དུས་མདོག་ངན་ཅི་ཧ་ད་དེ་རྩ་བ་ནས་འགྲིག་གི་མ་རེད་གསུངས་ད། དེ་ནི་མདོག་ངན་ཞིག་ཡོད་མ་རེད་ས། མཛེས་མ་འཁྲུལ་པ་ཞིག་ཡོད་རེད་ས། དེ་འཁྲུལ་དུས་ཡང་དཔེ་སྙིང་རྗེ་འཁྲུལ་པ་ཡིན་པ་གང་ཞིག་ལ་མཛེས་མ་འཁྲུལ་དེ་ལས་ཞིག་དགོས་རེད་ས། དེ་ག་དུས་ཡིན་ན་མ་འགྲིག་ནས་གཅིག་བཟོ་དེ་དགོས་རེད་རིན་པོ་ཆེ་གི། ད་རེད། དེ་དུས་ད་ལྟ་གཅིག་དེ་ཡང་འདི་རེད། རྡོ་རྗེ་ཕག་མོ་ཡང་སྤྱིར་བཏང་འཁྲུལ་པ་ཡིན་པ་གང་ཞིག་ལ་འདི་ཚང་མ་དེ་ནི་མཚན་དཔེ་གི་རྒྱན་ཆ་ཡིན་པ་སོང་ཙང་མཛེས་ཤིང་ཡིད་དུ་འོང་བ་ཞིག་དགོས་གོ་ར། འོ་དགོངས་པ་རེད། ཨོ་ད་དེ་འདྲས་བཤད་ད་ལེ། དེ་འདྲས་སྐུ་མདོག་དམར་མོ་ད་ལྟའི་དབང་གི་ལྷ་ཟེར་དུས་དེ་རེད་མ་གཏོགས་པ་གི་དངོས་གནས་ཟེར་ན་ང་ཚོས་ཤེས་དགོས་རེད། ཡི་དམ་གི་ལྷ་ལ་ཁ་དོག་ཡོད་མ་རེད། ཁ་དོག་ཁྱོན་ནས་ཡོད་མ་རེད་ད། གང་དཔེ་ཆ་ནང་ལོགས་ལ་ག་རེ་བྲིས་ཤོག་རེད་ཟེར་ན་དེ་ནི་གཟུགས་རྣམ་པ་ཐམས་ཅད་པ་ཟེར་བ་ཞིག་བྲིས་ཡོད་རེད། གཟུགས་རྣམ་པ་ཐམས་ཅད་པ་ལ་གཟུགས་རྣམ་པ་ཐམས་ཅད་པ་ལབ་དུས་ག་རེ་ལབ་ཡོད་རེད་ཟེར་དུས་ཕ་ག་ལ་གཅིག་གྲུབ་འདུག་ཡོད་མ་རེད་ད། ང་ཚོས་འདི་སངས་རྒྱས་ཀྱི་སྐུ་དེ་ཚོ་ལ་ལྟ་ཤོག་དུས་ཁོ་གཅིག་གྲུབ་འདུག་ད། དེ་སུས་རག་ན་འདྲ་བལྟས་ན་འདྲ་གཅིག་གྲུབ་འདུག་དེ་ཡོད་མ་རེད་ཁོ་ཚོ་ལ། གཟུགས་རྣམ་པ་ཐམས་ཅད་པ་རེད། སྒྲ་རྣམ་པ་ཐམས་ཅད་པ་རེད། སྒྲ་རྣམ་པ་ཐམས་ཅད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཟང་སྤྱོད་ནང་ནས་འདོན་བསྡད་ཡ་དང་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ཟེར་གོ་དགོས་རེད། ད་གསུང་གཅིག་ཉིད་དུ་གསུང་མོད་ཀྱི་དུ་མ་ཉིད་དུ་སོ་སོར་གོ་ཟེར་ཚང་མ་གོ་འགྲོ་རེད། དེ་ཁོ་ཚོ་གི་སྐུ་དེ་ཡང་དེ་རེད། ཁ་དོག་དེ་ཡང་དེ་འདྲ་རེད། དེ་རེད། དེ་ནས་སྐུ་རྣམ་པ་ཐམས་ཅད་པ་ཟེར་དེ་འདྲའི་ཞིག་ཡོད་དུས་ཚང་མ་ལ་ག་རེ་ཡིན་ན་སྣང་ཆོག་ཆོག་གི་ཁ་དོག་དང་དབྱིབས་དང་ཚང་མ་དེ་ངེས་པ་ཅན་ཞིག་ཡོད་མ་རེད་ད། ངེས་པ་ཅན་ཞིག་ཡོད་མ་རེད། དེ་ནས་ཡིན་ནས་ཡང་ནས་དེ་ནས་སྣང་ཡག་དེ་དགོས་ཆེད་ལ་བརྟེན་ནས་སྣང་དགོས། ད་ཟེར་ལེ་ལ་བརྟེན་ནས། ང་ཚོ་གསང་སྔགས་ཀྱི་ནང་ལ་དེ་ནས་ཕྲིན་ལས་དེ་ནས་ཞི་རྒྱས་དབང་དྲག་རྣམ་པ་བཞི་བཤད་ཡོད་རེད། ད་འདི་ཕག་མོ་དང་དབང་གི་ལྷ་ར་དེའི་གི་དམར་པོ་ཞིག་བསྟན་ད། མ་གཏོགས་པ་གི་ང་ཚོའི་གི་དེ་ནས་འགྲོ་བ་མིའི་ནང་ལོགས་ནས་ག་རེ་རོ་ར་ཤི་ཡ་ཞབས་དེ་ཞིག་གི་མི་དམར་པོ་ད། དགའ་རོགས་དམར་པོ་དང་དེ་འདྲའི་འདྲའི་རིགས་སོང་བ་ཞིག་ཡོད་མ་རེད་ད། སོ་སོ་ག་རེ་དེའི་རྒྱུ་མཚན་ལ་བརྟེན་ནས་ཕག་མོ་ནག་པོ་ཡོད་རེད། ཕག་མོ་ལྗང་ཁུ་ཡོད་རེད། ཕག་མོ་དཀར་པོ་ཡོད་རེད། ཁོ་ག་རེ་ལ་མདོག་སྟོན་དགོས་དེ་སྣང་འགྲོ་རེད། ད་དེ་ཡིན་དུས་ངེས་པ་ཅན་ཞིག་ཡོད་མ་རེད་ད། ཡིན་ན་ཡང་ནི་ད་ལྟ་དབང་གི་ཟེར་ལེ་ཡིན་དུས་དམར་པོ་ཞིག་དགོས། དེ་དབུ་སྐྲ་དེ་ནག་པོ་ཞིག་སྒོམ་ཡིན་ད་ལེ། དེ་ད་ལྟ་རྒྱ་གར་དང་བོད་པ་དེ་ཚོ་གི་འདྲ་བོ་དགོས་ད་ལེ། ན་ནམ་སེམས་མ་དྲོ་བས་སེམས་མ་དྲོ་བས་ཟེར་དུས་སྐྲ་མ་ལྷས་པ་རེད། ངས་མ་རྒྱ་གར་གི་བུ་མོ་དེ་ཚོ་དེང་སང་ནང་བཞིན་སྐྲ་ལྷ་ཧོ་ཡི་ཟེར་མ་ར། དེ་ནས་བོད་པ་གི་སྐྲ་ལ་ལན་པ་ལྷས་རེད་ཟེར་དུས་སྐྲ་ཆུང་ཆུང་དེ་ཚོ་དེ་ལྷ་གི་ད། འདི་འདྲ་ལྷ་དེ་གི་ད། ཨ་ཧྥི་རི་ཀ་ནས་དེ་རིང་ཁ་ཤས་ཤིག་གི་ལྷ་དེ་གི་ད། ཁོ་དཀའ་ལས་བཀྱག་ནས་སྐྲ་གཅིག་ལྷ་བར་ཟེར་པ་ལ་ཉི་མ་གཅིག་ཚེ་གི་མ་རེད། ཐོག་གི་རེད། འདི་འདྲ་ཟེར་ལ་རེད། འདི་ཟེར་བ་འགྲོ་བ་ར། སྐུ་རྒྱབ་ཁ་བ་སི་ཏོ་དེ་སྐྲ་དེ་དེ་ནས་གཅིག་དེ་ཡར་བཅིངས། གཅིག་མར་དེ་མང་ཆེ་དེ་མར་བཅིངས། མར་ལོག་དོ་ར་བླངས་བཏང་དོ་ར། དེ་ཁ་བ་སི། སྤྱན་གསུམ་ནམ་མཁའ་མཐོངས་ལ་གཟིགས་པ་ཟེར། སྤྱན་གསུམ་ཡོད་པ་ཟེར། དེ་ཡར་ནམ་མཁའ་མཐོ་ས་ལ་བལྟས་བསྡད་པ་དེ་རེད་ད་ལེ། ཡར་གཟིགས་པ། ད་འདི་སྒོམ་དགོས་རེད། བསྐྱེད་རིམ་ད་ལྟ་ང་ཚོ་ག་རེ་བཤད་འདུག་ཟེར་དུས་བསྐྱེད་རིམ་སྒོམ་པ་ལ་གསུམ་བཤད་དགོས་ཚང་དགོས་ཟེར་ཁ་སང་བཤད་ཚར་སོང་མ་སོང་། གཅིག་དེ་གསུམ་སྒོམ་དུས་དེ་ནས་འདི་རྣམ་པ་གསལ་བ་ཟེར་དཔེ་ཁྲ་ལམ་མེ་ཟེར་ས། དེ་སྒོམ་དགོས་རེད། དེ་སྒོམ་དུས་དེ་ནས་རིག་པ་རྡོ་རྗེའི་གསུང་ཧོ་འདི་ཟེར་ཡ་རྒྱལ་ཚབ་རིན་པོ་ཆེ་ལ་ཁོ་བསྐྱེད་རིམ་སྒོམ་དུས་སོ་མཚམས་སྟེང་འོག་ཚ་ས་ནས་བལྟས་བསྡད་ནས་སྒོམ་དགོས་རེད་མ་གཏོགས་ཁོ་སྐུ་འདྲ་བལྟས་མཇལ་ལས་འདི་ཁྱོད་མ་སྒོམ་པ་གསུངས་འདུག་ཟེར། ཁོང་ཡང་གསུང་སྟངས་དེ་ཆེ་ཁོ་རབ་རོམ་རེ་གསུང་དགོས་ཟེར་ར། ང་ཚོས་སྐུ་འདྲ་ལྟ་དུས་མདུན་མ་གཏོགས་མཐོང་གི་མ་རེད་ལས། ད་ལྟ་རྒྱབ་མཐོང་གི་མ་རེད་ལས། ཁྱེད་རང་ཚོ་ཡར་ལྟ་དུས་ང་མདུན་དུ་མཐོང་གི་འདུག་ཡོད་རེད། ངས་མར་ལྟ་དུས་ཁྱོད་རང་ཚོ་མདུན་དུ་མཐོང་གི་འདུག་ཡོད་རེད། ལྷ་སྒོམ་དུས་དེ་འདྲ་བྱེད་ཡག་ཡོད་མ་རེད། ཕྱི་ནང་དང་སྟེང་འོག་ཆ་ཚང་ནས། ཁོ་སྟེང་འོག་སོ་མཚམས་ཆ་ཚང་ནས་མིག་བལྟས་བསྡད་འདྲ་སྒོམ་དགོས་རེད་ད་གསུངས་འདུག་དེ་དངོས་གནས་བདེན་པ་རེད། དེ་ཚང་མ་ནས་མདུན་རྒྱབ་དང་གཡས་གཡོན་ཚང་མ་ནས་སྒོམ་དགོས་རེད་ར། དེ་རྣམ་པ་གསལ། ད་ལྟ་འདི་རྣམ་པ་གསལ་བ་དེ་བཤད་འདུག་དེ་རྣམ་པ་གསལ་པོ་ཡོང་ཡག་གི་ཆེད་དུ་ཐང་ཀ་དང་སྐུ་འདྲ་བཞེངས་རེད། དེང་སང་མཚོ་རྟེན་འབྱོར་སོང་ར་མ། མཚོ་རྟེན་ཟེར་བལ་ཡུལ་གྱི་མཚོ་རྟེན་འདྲ་བོ་འབྱོར་རེད་ད། དེ་འདྲ་འབྱོར་སོང་རེད་མ་གཏོགས་སྔོན་མ་དེ་རྣམ་པ་གསལ་བ་ཡོང་པོ་ཆེ་ཡོང་ཡག་གི་ཆེད་དུ་དེ་རི་མོ་བྲིས་སྐུ་འདྲ་དེ་ཚོ་བཞེངས་དེ་འདྲ་ཟེར་གོ་དགོས་མེད་དེ་དེ་འདྲ་ཞིག་རེད་རེད་བ། དེ་རྣམ་པ་གསལ་བ་ལ། ད་དེ་ནས་དེ་ཟེར་དེ་ནས་གཅིག་ལ་དེ་ནས་རྣམ་དག་དྲན་པ་ལབ་ར། རྣམ་དག་དྲན་པ་ད་དེ་ཡིད་ལ་ཡག་པོ་གི་རྣམ་དག་དྲན་པ་ཟེར་དུས་ད་མང་པོ་བཤད་ཡོད་རེད། དེ་ཡིན་ན་ཡང་སྣང་སྟོང་ཟུང་འཇུག་ཅིག་བསམ་བློ་བཏང་དགོས་རེད། སྣང་སྟོང་ཟུང་འཇུག་སྣང་བ་སྣང་བཞིན་དུ་སྟོང་པ་སྟོང་བཞིན་དུ་སྣང་བ་ཕྱི་ནང་གི་ཟླ་གཟུགས་ལྟ་བུ་ལབ། ད་དེ་བསམ་དགོས་མ་གཏོགས་ང་ཚོས་སྐུ་འདྲ་མགོ་ལ་བཞག་དེ་འདྲ་རྩ་བ་ནས་འགྲིག་གི་མ་རེད། སྐུ་འདྲ་མགོ་དེ་ནས་རྡོ་དང་ས་དང་ལྕགས་ལ་སོགས་པ་ག་རེ་སྐུ་འདྲ་ཡིན་ན་མགོ་ལ་བཞག་ན་འཇིག་གོ་ར། དེ་འདྲ་འདྲ་ཞིག་བསམ་ཡོང་དང་འདི་ལ་གདོས་བཅས་ཤ་ཁྲག་གི་ཕུང་པོ་ཡོད་མ་རེད། དེ་ལ་དེ་ནས་འཇའ་ལུས་ཟེར་ན་འདྲ་ཡེ་ཤེས་ཀྱི་སྐུ་ལབ་ར། ང་ཚོས་ཡེ་ཤེས་ཀྱི་སྐུ་ལབ་ར། དེ་འདྲ་ཞིག་སོ་སྐྱེ་ནི་དེ་རེད། སོ་སྐྱེ་ནི་ང་ཚོ་དངོས་འཛིན་གྱི་འཁོར་བ་ལ་འཁྱམས་ར། དེ་གི་གཉེན་པོ་སྒོམ་ར། དེ་དེ་ནི་དངོས་འཛིན་དེ་ནི་དངོས་འཛིན་སྒོམ་བསྡད་པ་ཡིན་ན་མཁྲེགས་པོ་སྒོམ་བསྡད་ན་ཀརྨ་ཆགས་མེད་ཀྱི་བྲིས་དུས་ནི་སང་ཉིན་ཡི་དྭགས་དེ་འདྲ་བོ་སྐྱེ་འགྲོ་གི་རེད་ལབ་ད། རྡོ་རྗེ་ཕག་མོ་མཁྲེགས་པོ་ཞིག་སྒོམ་བསྡད་སང་ཉིན་ཡི་དྭགས་རྡོ་རྗེ་ཕག་མོ་འདྲ་བོ་ཞིག་སྐྱེ་འགྲོ་གི་རེད་ལབ་ད། དེ་ཉེན་ཁ་ཡོད་རེད་འདུག་འོ་དེ་ལ་རྣམ་དག་དྲན་པ་ཟེར། རྣམ་དག་དྲན་པ་ལ་མང་པོ་འོ་རེད། ད་དེ་བསམ་བློ་བཏང་ན་འགྲིག་གི་རེད། དེའི་གི་སྟེང་དེ་ནས་ང་རྒྱལ་བརྟན་པ་ཟེར་འདི་ཚོ་ཞིག་སྒོམ་པ་གནས་སྐབས་སུ་དེ་དཔེ་གསལ་པོ་གསལ་པོ་སྒོམ་པ་དེ་རྗེ་བཙུན་རྡོ་རྗེ་ཕག་མོ་མངོན་སུམ་དུ་བརྒྱ་ཆ་100་ཐམ་པ་བཞུགས་འདུག་ཡོད་བསམ་པའི་ཡིད་ཆེས་རྩེ་གཅིག་པ་ཟེར་དགོས་རེད། དེ་འདྲ་གི་ཡིད་ཆེས་རྩེ་གཅིག་པ་ཟེར་ན་དེ་ནི་ཕག་མོའི་བྱིན་རླབས་ཞུགས་ཡག་དང་སེམས་བརྟན་པོ་ཡོང་ཡག་ཚང་མ་ཡོང་གི་རེད། སོ་སོའི་སྤྱི་ཚོགས་ལ་ཕག་མོ་བཞུགས་འདུག་ཡོད་པའི་ཡིད་ཆེས་མེད་ན་དེ་ལ་གསོལ་བ་བཏབ་ན་ཡོད་མ་རེད། ནམ་མཁའ་སྟོང་པ་ལ་གསོལ་བ་བཏབ་པ་དང་གཅིག་པ་རེད། དེ་འདྲའི་ཆགས་འགྲོ་གི་རེད། ཨོ་དེ་འདྲ་ཡིན་པ་སོང་ཙང་དེ་གསུམ་དེ་ད་ག་དུས་ཡིན་ན་བསྐྱེད་རིམ་སྒོམ་དུས་བསམ་བློ་བཏང་དགོས། ད་ལྟ་ང་ཚོས་རྣམ་པ་གསལ་བ་དེ་ཤེས་འདུག་རེད་རེད་བ། དེ་ནམ་མཁའ་མཐོངས་ལ་གཟིགས་པ་ཟེར་ཡང་མཐོ་དེ་འདྲ་ཟེར་དུས་ཟེར་རེད་ལེ། དེ་དེ་ནས་གཡས་སེང་ལྡེང་གི་འདྲ་མ་རུ་ལབ་རེད། ད་ལག་པ་གཡས་ལ་སེང་ལྡེང་གི་འདྲ་མ་རུ་ཞེས་བཟུང་ད་དེ་བཟུང་སྟངས་མ་འདྲ་བ་འོག་ནས་གྲི་གུག་འདྲ་ཅིག་ཡིན་པ་དེ་དེ་སེང་ལྡེང་གི་འདྲ་མ་རུ་ད་ཆུང་ཆུང་དེ་རེད། ད་ང་ཚོས་དེ་བཟུང་འདྲ་མ་ཆུང་ཆུང་ཡོད་དེ་རེད། ད་ལས་སྐྱོ་འདར་དེ་ལ་ཆེན་པོ་ཡོད་ལེ། དེ་འདྲ་མ་རུ་ད། གཡོན་དེ་ནས་བྷནྡྷ་བདུད་རྩིས་གང་བ་བསྣམས་པ་ཟེར། བྷནྡྷ་ཟེར་དུས་རྒྱ་གར་གྱི་སྐད་ཐོད་པ་ནང་ལོགས་ལ་བདུད་རྩི་བླུགས། བདུད་རྩི་དེ་ཤིང་བདུད་རྩི་ལྔ་ཟེར་དེ་ཡ་དེ་རེད། ང་ཚོས་དེའི་ཚབ་ལ་ཆང་བླུགས་བསྡད་ཀྱི་ཡོད་ཨ། འོ་ཡ། དེ་ཞེས་གང་བ་བསྣམས་པ་ཟེར། ཟག་པ་མེད་པའི་བདེ་བ་ཆེན་པོས་བརྗིད་དེ་ཟེར། དེ་བདེ་བ་ཡིན་པ་གང་ཞིག་ལ་བདེ་བ་ཉོན་མོངས་དང་མ་འདྲེས་པའི་བདེ་བ་ལབ་རེད། འདི་ཟག་པ་མེད་པའི་བདེ་བ་ལབ་ད། ད་མདོར་ན་གར་སྟབས་སྣ་ཚོགས་བསྒྱུར་བསྡད་མཁན་ཞིག་དགོས་རེད། ང་ཚོའི་སྐུ་འདྲ་དང་། དེ་ནས་ཐང་ག་རི་མོ་བྲིས་ཤོག་དུས་འགུལ་སྐྱོད་གཏོང་ཡག་ཡོད་མ་རེད། དེ་འདྲ་མ་རེད། གར་སྟབས་སྣ་ཚོགས་ལ་བསྒྱུར་བསྡད་པ་དེ་ཡང་དཔེ་བདེ་བ་ཆེན་པོས་བརྗིད་ཁེངས་བསྡད་པ་འདི་ཆགས་ལམ་རེད་བ། དེ་འདྲ་ཞིག་དགོས་རེད་བ། ཡ། བརྗིད་དེ་མི་བཟོད་པར་འགྱུར་བ་གར་སྟབས་ཅི་ཡང་སྟོན་པ་ཟེར། ང་ཚོས་མཚོན་བྱེད་གཅིག་གཡས་བསྐུམ་གཡོན་བརྐྱང་ཞིག་བྲིས་ར། མ་གཏོགས་དོན་དུ་འགྱུར་བ་འདྲ་མི་འདྲ་ཞིག་དེ་འདྲ་ཟེར་བཟོད་མེད་ཀྱི་དེ་ནས་འགུལ་སྐྱོད་གཏོང་བསྡད་པ་ཞིག་དགོས་རེད། ཅི་ཡང་སྟོན་པ་ཟེར། ད་དེ་ལྷ་མོ་དེ་ཅི་ཟེར། ད་དེ་ལས་ཟེར། དེ་ལས་འཕྲོས་གི་ད་ལས། འཕྲོས་ས་དེ། གཙོ་བོ་དེ་རྡོ་རྗེ་ཕག་མོ་ཞེས་ང་རང་གི་སྟེང་ན་གོ། ད་ཁོ་རང་ཚོ་ཁ་དོག་དེ་མ་འདྲ་བ་རེད་མ་གཏོགས་པ། དེ་ནས་རྒྱན་ཆ་ལུགས་དེ་ཚོ་གཅིག་པ་གཅིག་རྐྱང་ཡིན་པ་དེ་འདྲ་བ་ཞིག་དགོས་དགོས་རེད། རང་འདྲ་བའི་ལྷ་མོ་དཀར་མོ་ཞེས། ལྷ་མོ་སེར་མོ། ལྷ་མོ་དམར་མོ། ལྗང་མོ། སྔོན་མོ། ནག་མོ། ཁྲ་མོའི་སྐུ་མདོག་ཅན། དེ་འདྲ་ཞིག་དགོས་དེ་རེད། ད་འདི་ལྷ་མོ་བདུན་ཐམ་པ་ཡོད་ར། ད་དེ་ལྷ་མོ་རེ་རེ་ལ་ག་ཚད་དགོས་རེད་ཟེར་ན་དམར་མོ་གྲངས་མེད་པ་དགོས་རེད། དཀར་མོ་གྲངས་མེད་པ་དགོས་རེད། ནག་མོ་གྲངས་མེད་པ་དགོས། ཚང་མ་གྲངས་མེད་རེད། དེ་ནས་ང་ཚོས་ཚོང་ཁང་ཆེན་པོ་ནང་དུ་འགྲོ་དུས་མི་རིགས་དཀར་ནག་དེ་ཚོ་དཔེ་མང་པོ་འགྲོ་གི་འདུག་ད་དེ་ནང་བཞིན་ཞིག་དགོས། ད་གྲངས་མེད་ལ་རེད། དེ་རེད། དེ་ནས་གྲངས་མེད་གཞལ་དུ་མེད་པའི་ཚོགས་ཞེས་པའི་གྲངས་དང་རྩིས་གྲངས་མེད་པ་ད་མང་པོ་ཞེ་པོ་ཞིག་སྒོམ་དུ་དགོས་རེད་ར། དེ་ནས་དེ་བུན་ལོང་ལབ་རེད། ད་བུན་ལོང་ཟེར། ད་འདི་བོད་སྐད་རྙིང་པ་ར། མང་ཆེ་བ་གི་འདི་ཚིག་དེ་གོ་བོ་ཡོད་ས་མ་ར། དེ་ཡིན་པ་འདྲ། གང་ཡིན་ཟེར་དུས་དབྱིན་ཇི་དང་རྒྱ་སྐད་ཁ་ཤས་ལ་ཐུན་གྱི་བླ་མའི་རྣལ་འབྱོར་བརྗོད་དུས་འདི་སྦྱོར་མི་འདུག་ཟེར། མ་གོ་ནི་ལ་སྦྱོར་ཤེས་གི་མ་རེད་བ། ཁོ་དེ་ཡང་ན་སྒྲ་རང་འཇགས་རེད། བོད་སྐད་ལ་རང་བུན་ལོང་ཟེར་ཡ་དེ་རྒྱག་ཡ་རེད་མ་གཏོགས། དེ་འདྲ་ཞིག་ཆགས་འདུག་ད། ད་དེ་བུན་ལོང་དེ་ག་རེ་ཟེར། ངས་དེ་ན་བྲིས་ད་ཡིད་ལ་ཡག་པོ་བཞག་གྲངས་མེད་གཞལ་དུ་མེད་པའི་ཚོགས་བུན་ལོང་སྟེ་ལབ་ད་ལེ། སྟེ་ཟེར་ལྷག་བཅས་ཞིག་བརྒྱབ་ད་ལེ། དེ་ནས་མར་འགྲེལ་དུས་ནམ་མཁའ་བར་སྣང་གང་བར་ཉི་ཟེར་གྱི་རྡུལ་བཞིན་འཚུབས་པ་ལབ་ད་ལེ། ད་དེ་རེད་བུན་ལོང་གི་འགྲེལ་བཤད་དེ། འགྲེལ་བཤད་དེ་དེ་རེད། བུན་ལོང་གི་འགྲེལ་བཤད་དེ། དེ་ནས་ཐ་ན་ལབ་ནས་ནམ་མཁའ་བར་སྣང་གང་བར་ཟེར། ཉི་ཟེར་གྱི་རྡུལ་དང་འཚུབས་པ་ལབ་དུས་ཅིག་མང་པོ་ཡོད་པ་གང་ཞིག་ལ་མང་པོ་ཡོད་ན་བསྡད་འདུག་ར། ང་ཚོ་བཀའ་བརྒྱུད་སྨོན་ལམ་ཚོགས་དུས་བསྡད་འདུག་གོ། འགུལ་སྐྱོད་གཏོང་ན་དེ་འགྲིག་གི་མ་རེད་ཟེར། ཆོས་ཁྲིམས་དེ་སོགས་ཡར་ལངས་ནས་འགུལ་སྐྱོད་མ་གཏོང་ནས་བསྡད་འདུག་གོ་ར། དེ་མ་རེད། འདི་མང་པོ་ཡོད་པ་གང་ཞིག་ལ་སྤྲང་གོག་སྤུ་གུ་རྒྱུག་བསྡད་པ་ནང་བཞིན། འཚུབ་རྒྱག་ནས་དཔེ་རྒྱག་འོང་གི་ད་སྤྲང་གོག་སྤུ་གུ་དེ་འདྲ་ཟེར། མང་པོ་ཡོད་པ་གང་ཞིག་ལ་ཕར་རྒྱུག་ཚུར་རྒྱུག་དེ་འདྲ་ཟེར། དེ་ལ་བུན་ལོང་ལབ་དགོས་རེད་ད། བུན་ཟེར་ཡ་དེ་གསལ་པོ་མེད་པའི་དོན་དག་ལ་རེད། ལོང་ཟེར་ཡ་དེ་ལང་ལིང་དུ་རྒྱུག་པ་དེ་འགུལ་སྐྱོད་གཏོང་བའི་དོན་དག་རེད་ད། དེ་ཡིན་དུས་མཁའ་འགྲོ་དཀར་མོ་དང་སེར་མོ་དམར་མོ་དཔེ་མང་པོ་ཡོད་པ་དེ་ཚོ་ཕར་རྒྱུག་ཚུར་རྒྱུག་ནས། མདོར་ན་ཉི་ཟེར་གྱི་རྡུལ་ཟེར་དུས། ད་ལྟ་རྒྱ་གར་ནས་གང་བསམ་བློ་དེ་གཏོང་ས་མ་སོང་། དེ་བོད་ལ་དེ་ནས་ཁང་པ་དེ་གཙང་མ་མེད་ནི་ཟེར་ར། དེ་ཉི་མ་ཤར་སྟངས་ཡང་ལོགས་ཀ་རེད་ད་ཁོ། ཉི་ཟེར་ཚོ་སྒེའུ་ཁུང་ནང་ནས་ཤར་འདུག་དེའི་ཐད་ལ་བལྟས་ན་རྡུལ་ཕྲན་སྐྱ་བོ་ཞིག་དཔེ་སྐྱ་སིང་སིང་ཕར་རྒྱུག་ཚུར་རྒྱུག་དེ་འདྲ་མང་པོ་ཡོད་པ་གང་ཞིག་ལ་འགུལ་སྐྱོད་དང་འགྲོ་འདུག་རེད། དེ་ལ་བུན་ལོང་ལབ་ད། དེ་འདྲ་ཞིག་ཡོང་དགོས་ཟེར་བསྡད་པ་ཞིག་ལ། འོ་དེ་ཡིན་དུས་འདི་དེ་ནས་བུན་ལོང་ཟེར་ཡ་དེ་ཐ་སྙད་རྙིང་པ་ཟེར། དོན་དག་དེ་མང་པོ་ཡོད་པ་གང་ཞིག་ལ་ཅིན་བརྟན་ཟེར་བརྟན་པོ་ཟེར་ནས་མ་བསྡད་པ་ཟེར། ཕར་རྒྱུག་ཚུར་རྒྱུག་ཟེར་ནས་ཟང་ངེ་ཟིང་ངེ་ཟེར་བསྡད་པ་དེ་འདྲ་ཞིག་ལ་གོ་དགོས་རེད། ད་དེ་ཚོད་ཟེར་དེ་མཁའ་འགྲོ་མ་དེ་འདྲ་ཞིག་དགོས་རེད། འདི་ན་བྲིས་ད་ལེ། ནམ་མཁའ་བར་སྣང་གང་བར་ཉི་ཟེར་གྱི་རྡུལ་བཞིན་འཚུབས་པ་ཟེར། ད་དེ་ལ་བུན་ལོང་ཟེར་བ་ཞིག་གོ་དགོས་རེད་ར། འདི་ཚིག་དེ་ཡང་ངས་འབྲི་རྒྱུ་མ་རེད་ལ། ངས་ཀོ་པི་བཟོས་རེད། ཕལ་ཆེར་ཀརྨ་མཁན་པོ་རིན་ཆེན་དར་རྒྱས་དེ་འདྲ་འབྲི་གི་འདུག་ག་གེ་ཅིག་འབྲི་གི་འདུག་དེ་འདི་ཚིག་གོ་ཡོད་ཡོད་ར། འཚུབས་པ་སྟེ་ཟེར། དེ་འཚུབས་པས་ཟེར། ནང་གི་གཙོ་མོ་དམར་མོའི་ལ་རེད། དེ་ལ་རེད་ད། དེ་ལྟ་བུ་མང་པོ་ཞིག་ཡོད་པ་ནང་ནས་དབུས་དེ་གཙོ་མོ་དམར་མོ་དགོས་ད་ལེ། ནང་མང་པོ་ཡོད་ར། མཁའ་འགྲོ། མཁའ་འགྲོ་མ་དཀར་སེར་དམར་ལྗང་ཞིག་གི་རིགས་ལྔ་ཐམ་པ་ཡོད་ར། དེ་དབུས་དེ་ཉིད་ལ་ད་ལྟ་སེང་ལྡེང་གི་འདབ་མ་རེ་བཟུང་སྟེ་སྒོམ་བསྡད་དེ་དབུས་གཙོ་མོ་དམར་མོ་ར་བ། དེ་ལ་རེད། དབུས་གཙོ་མོ་དམར་མོའི། དེ་ནས་དེ་ང་རང་གི་སྟེང་གི་སྤྱི་གཙུག་སྟེང་དེ་ཉིད་ལ་ཕག་མོ་སྒོམ། ཕག་མོའི་གི་སྤྱི་གཙུག་སྟེང་དེ་ཉིད་ལ་དེ་ནས་མི་བསྐྱོད་རྡོ་རྗེ་སྒོམ་དགོས་ཡོད་ར། ད་བརྩེགས་དགོས་ར། དེ་ཡང་བརྩེགས་ནས་སྒོམ་དགོས་ར། དེ་ཟེར། དེ་ནས་མཁའ་འགྲོ་མ་དེ་དཀར་སེར་དམར་ལྗང་གི་མཐའ་ནས་བསྐོར་བསྡད་མཁན་དེ་ཚོ་དེ་མང་པོ་རྒྱུག་འདུག་ར། ད་ཉི་ཟེར་གྱི་རྡུལ་དང་བུན་ལོང་ནང་བཞིན་འཚུབས་འདུག་ཡོད་རེད། ཁོ་ཚོ་དེ་ནས་འདྲ་བ་ལབ་ད་ལེ། གཅིག་པ་གཅིག་རྐྱང་སྒོམ་དགོས་རེད། མཁའ་འགྲོ་མ་ད་ལྟ་དམར་མོ་དེ་དང་གཅིག་པ་གཅིག་རྐྱང་སྒོམ་དགོས་རེད། དེ་ཡིན་དུས་དེ་ག་ཚོད་པའི་ནང་གི་དབུས་གཙང་མོ་དམར་མོའི་སྤྱི་གཙུག་ཐད་ཀྱི་ནམ་མཁའ། ད་ལྟའི་དངོས་གནས་ཡ་གོང་གི་ནམ་མཁའ་དེ་ཉིད་ལ་སྒོམ། ད་དམར་མདོག་ག་ཚད་སྒོམ་ན་འགྲིག་གི་རེད། ཁ་ཚང་ཤ་ཞུ་ཡ་དེ་རེད། དཔེ་ཆ་མང་པོའི་ནང་ལོགས་ལ་ཁྲུ་གང་ཚད་ལབ་ད། འདྲེས་དེ་ཚོ་ཚོ་སྒོམ་ན་འགྲིག་གི་རེད། དེ་ཆེ་ཆུང་ག་ཚད་སྒོམ་ན་འགྲིག་གི་རེད། ཡིན་ན་ཡང་མང་ཆེ་མི་ཙམ་ཞིག་སྒོམ་ཡག་གི་ལུགས་སྲོལ་འདྲ་བོ་ཡོད་རེད། ད་དེ་ཡང་ཆེན་པོ་སྒོམ་ན་འགྲིག་གི་རེད་ལས་ཆེ་ད་ཆེ་འོ་མ་རེད་ཁོ་དེ། གང་ཡིན་ཟེར་དུས་གཟུགས་རྣམ་པ་ཐམས་ཅད་པ་རེད་ལབ་སོང་ང་། གཟུགས་རྣམ་པ་ཐམས་ཅད་པ་ལ་ག་རེ་ཟེར་མི་ལ་རས་པ་གཡག་ར་ནང་འཛུལ་བསྡད་རྒྱུ་འགྲོ་རེད། ཆེ་ཡ་ཡོད་རེད། ཆུང་ཡ་ཡོད་རེད། ཁོ་ཆུང་ཆུང་ཡོད་དུས་གཡག་ར་ནང་ཤོང་རེད། ཆེན་པོ་ཡོད་དུས་ཨ་འདྲ་ཞིག་ལྟ་དུས་ཁོ་རང་གཅིག་པ་གཅིག་རྐྱང་རེད། ནམ་རྒྱུན་མི་ལ་ད་ག་རང་ཡོད་རེད། ས་ལ་གཡག་ར་ལ་ལྟ་དུས་ཡང་གཡག་ར་མ་གཏོགས་པ་གི་ཆེན་པོ་ཡོད་མ་རེད། དེ་ལ་གཟུགས་རྣམ་པ་ཐམས་ཅད་པ་ལབ་རེད་ལེ། དེ་འདྲའི་ཞིག་བྱ་དོ་རེད། ལྷ་མོ་དེ་ཚོ་དེ་འདྲའི་རེད། གཅིག་པ་རེད། ཁོ་དེ་རེད། ཨ་ཡ་དེ་ལྟ་བུ་སྤྱི་གཙུག་ཐད་ཀྱི་ནམ་མཁར་ད་འདི་འཇའ། དེ་ནི་འཇའ་གུར་ཟེར་རེད་བ། ནམ་མཁའ་འཇའ་གུར་འོད་འཁྲིགས་བསྡད་པ། ད་དེ་ཚོ་དཔེ་ཕུན་སུམ་ཚོགས་པ་སྒོམ་དགོས་རེད། གང་ཡིན་ཟེར་འདི་ཞིང་དག་སྦྱོང་རེད་བ། ཞིང་དག་སྦྱོང་འདི་ཚོ་ཡག་པོ་ཞིག་སྒོམ་དགོས་རེད། ཞིང་དག་སྦྱོང་དེ་ཡག་པོ་མ་བྱས་ན་སང་ཉིན་ང་རང་ད་ནི་བྱང་ཆུབ་སེམས་དཔའ་གི་སྤྱོད་པའི་གནས་སྐབས་སུ་ཡིན་ནའི་འདྲ། སངས་རྒྱས་པའི་གནས་སྐབས་སུ་ལ་ཡིན་ན་ཆ་རྐྱེན་ཆེ་ཆུང་དཔེ་དྲག་མོ་རེད། དཔེར་ན་འདི་ཡང་སྤྲུལ་སྐུ་ཞིང་ཁམས་རེད། སངས་རྒྱས་ཤཱཀྱ་ཐུབ་པ་གི་སྤྲུལ་སྐུ་ཞིང་ཁམས་རེད་བ། བདེ་བ་ཅན་དེ་ཡང་འོད་དཔག་མེད་ཀྱི་སྤྲུལ་སྐུ་ཞིང་ཁམས་རེད། ཡིན་ནའི་ཁོ་གཉིས་ཆ་རྐྱེན་རྩ་བ་ནས་འདྲ་གི་མ་རེད། བདེ་བ་ཅན་དེ་ཆ་རྐྱེན་ཆེ་ཡ་ཡོད་རེད། ང་ཚོ་ཆ་རྐྱེན་འདུག་ག་འདི་ཚོ་དང་གི་ཞིང་དག་སྦྱོང་གི་དབང་གིས་འདི་འདྲ་ཆགས་འགྲོ་གི་རེད། དེ་འདི་ཚོ་འཇའ་ཚོན་ལ་འདི་དང་འདི་དཔེ་ཕུན་སུམ་ཚོགས་པ་ག་ཚད་ཐུབ་ཐུབ་སྒོམ། དེ་འབད་བརྩོན་བྱས་བསྡད་པ་ཡིན་ན་དེ་ཕན་ཐོགས་དཔེ་ཡོད་རེད་རེད་བ། དེ་རིང་འཇའ་གུར་འཁྲིགས་པའི་སྐོར་གང་ལ་དེ་རེད། ད་འདི་དེ་ནས་ཡང་དེ་ཡང་ཅིག་བཤད་ཤེས་ན་ཡག་པོ་འདུག་འཇའ་གུར་འཁྲིགས་པའི་སྐོར་གང་ཟེར་དེ་རེད། མངོན་པ་མཛོད་ནང་ན་ཡོད་བ། མངོན་པ་མཛོད་ནང་ན། ཁྱེད་ཚོ་ཁ་ཤས་ལྟ་མྱོང་རེད། ཁ་ཤས་ལྟ་མྱོང་མེད་འགྲོ། གང་ལྟར་ཁྱད་མི་འདུག་དྲི་བ་དེ་ཉོན་མོངས་སྐྱེ་བྱེད་ཀྱི་རྒྱུ་ག་ཚད་ཡོད་རེད་ལ། ཉོན་མོངས་རྒྱུ་གང་ལ་བརྟེན་ནས་སྐྱེ་རེད་ལ་ར། དེ་ལ་ལན་ཞིག་བརྒྱབ་ནས། དེ་ནས་ཕྲ་རྒྱས་སྤོང་བ་མ་ཡིན་དང་། རེད་བ། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ལབ་ལེ་ཤོད། དེ་འདྲ་གསུམ་བཤད་ཡོད་རེད་ད། རེད་བ། དེ་རེད། དེ་ནས་དེའི་ནང་ནས་ཕྲ་རྒྱས་སྤོང་བ་མ་ཡིན་ཟེར་ཡ་དེ་ཉོན་མོངས་དེ་དང་པོ་སེམས་ལ་ཆུང་ཆུང་དེ་སྐྱེ་ཡོང་རེད། དེ་ས་བོན་དེ་རེད། ཀུན་གཞི་རྣམ་ཤེས་སྟེང་དུ་བག་ཆགས་བཞག་ཤོག་རེད་ཟེར་དེ་དེའི་ས་བོན་དེ་རེད། ད་དེ་སྟོང་ཉིད་ཀྱིས་སྤངས་ན་མ་གཏོགས་སྤང་ཐུབ་ཀྱི་མ་རེད་ལབ་ད། དེ་ནས་ཚུལ་བཞིན་མ་ཡིན་ཡིད་བྱེད་ཟེར་བ་ཤོག་ར། ད་དེ་གི་ལྡོག་མ་འདྲ་བ་ཞིག་མཐོང་དེ་ར། ད་ལྟ་ཕྱིན་ཅི་ལོག་གི་རྟོག་པ་ཤེས་དེ་གཙང་བདེ་ཏག་ཏག་ཕྱིན་ཅི་ལོག་ཏུ་འཛིན་པ་ལབ་གོ། ང་ཚོའི་གི་གཟུགས་པོ་དེ་ལ་དངོས་གནས་བསམ་བློ་བཏང་བ་ཡིན་ན། དེ་ནས་སྐྱག་པ་གྲོད་ཁོག་ནང་ན་ཡོད་རེད་ལེ། མ་རེད། རྣག་དང་དེ་ཚོ་ཚང་མ་མིའི་གཟུགས་པོ་ལ་ཡོད་རེད་ལེ། མཁལ་མཆོག་ནང་ནས་སྐྲག་པ་སོ་སོའི་སྔོ་དྲི་མ་ལ་སོགས་པ་བཤད་འདི་དེ་ནི་མི་གཙང་རྫས་36་བཤད་ད། མདོར་བ་ན་ཁ་ཤས་ལ་34་འདུག་ཁ་ཤས་37་འདུག 36་འདུག་འདྲ་མི་འདྲ་ད་དེ། ད་མི་གཙང་རྫས་ལྔ་36 37་ག་རེ་ཡིན་ནའི་ཚང་མ་ང་རང་ལུས་ལ་ཡོད་རྒྱུ་རེད། ཡིན་ནའི་ང་ཚོའི་གི་ཡིད་དུ་འོང་བ་སྤྲང་མོ་ལ་མཐོང་ནས། དེ་འདྲ་ཆགས་འདུག་ར། དེ་ལ་དེ་ནས་ཚུལ་བཞིན་མ་ཡིན་ཡིད་བྱེད་ཟེར། དངོས་ཡོད་གནས་ཚུལ་དང་མི་མཐུན་པའི་འཛིན་སྟངས་ལབ་པ་ད། དེ་ནས་ཡུལ་ནི་ཉེ་བར་གྱུར་པ་ཟེར་ཏེ་དེ་འདོད་ཆགས་དང་ཞེ་སྡང་སྐྱེ་བའི་ཡུལ་འདི་ཆེ་ཟེར་ཟེར་གི་ར། དེ་ནས་དཔེར་ན་དེ་ནས་སྔ་མོ་ཀརྨ་སྒར་ཆེན་གི་ཁོ་རང་སྒར་དབུས་མ་འགྲོ་ཡིན་ཟེར་ར། དེ་གི་ནང་ལོགས་ལ་བུ་མོ་ཁྱོན་ནས་འགྲོ་ཆོག་མི་འདུག་མང་ཆེ་གྲྭ་པ་ཡིན་ཟེར་ར། དེ་དགོན་པ་གི་མང་པོ་ལ་དེ་འདྲའི་བུ་མོ་འགྲོ་མི་ཆོག་པ་ཡོད། དེ་ཡང་དེ་གཅིག་པ་རེད། དབྱིན་ཇི་གི་ལབ་ན་ཝའི་ཐོབ་ཐང་མི་འདུག་ལབ་གི་རེད། དེ་ཨ་ནི་དགོན་པ་ནང་འདྲ་བུ་འགྲོ་ཆོག་གི་མ་རེད་ཁོ་དེ། གཅིག་པ་རེད། དེ་སོགས་འདྲ་ཡིན་ན་ཡུལ་དུ་ཕར་རྒྱང་དུ་བཏང་ཡག་གི་ཐབས་ཤེས་ཟེར་གི་ར། ད་ད་ལྟ་ང་ཚོས་གི་གང་བྱེད་དགོས་རེད་ཟེར་དུས་འདི་གི་ཚུལ་བཞིན་མ་ཡིན་ཡིད་བྱེད་ཀྱི་གཉེན་པོ་ལ་གསང་སྔགས་དེ་གི་སྦྱོར་ཤོག་དེ་གི་འཛིན་སྟངས་སྦྱོར་ཤོག་དུས་དཔེ་མི་སྲིད་ལས་སླ་པོ་སྦྱོར་ཤོག་ད། རེད་བ། དཔེར་ན་དེ་ནས་ང་ཚོ་ཚོང་ཆེན་ཞིག་ལ་བསམ་བློ་བཏང་བ་ཡིན་ན་དེ་གི་ཅ་ལག་དེ་ཚོང་ཁང་ནང་ན་ཡོད་ཚེ་ཁོའི་ཅ་ལག་རེད། ཡང་ན་བདག་པོའི་ལག་པ་ན་ཡོད་ཚེ། ད་ངས་ཁྱོད་ལ་སྤྲད་ཟེར་མཁན་པོ་ཀརྨ་འགྲོ་མདོ་ལ་སྤྲད་ཡོང་ན་ད་ག་རང་ཚར་ཚར་རེད། འདུན་པ་སྦྱོར་ཚར་རེད། ཁོ་རང་བསམ་དུས་ཁོའི་རེད། ངས་ཡང་བསྐྱར་ཁུར་ཤོག་ལབ་ན་ཁོས་ཁུར་གི་མ་རེད། ཁྱོད་ང་ལ་སྤྲད་ཚར་སོང་ང་རང་ཡིན་ཟེར། ཁུར་གི་མ་རེད། འདུན་པ་བསྒྱུར་ལས་མ་གཏོགས་དགོས་མི་འདུག་དེའི་བསྒྱུར་རོགས་རེད་ད། ཚང་མ་ང་ཚོ་ད་ལྟ་མ་དག་པ་སྣང་དུ་ཡོད་ར། མ་དག་པ་གི་ལས་སྣང་དུ་དེ་དག་པ་ལ་བསྒྱུར་ཤོག་ར། བསྒྱུར་ཤོག་དུས་ད་ག་རང་སྣང་འགྲོ་གི་ད། ལས་སླ་བོ་ཟིན་ནས་བསྒྱུར་ཤོག་དུས་སྣང་འགྲོ་ད། ངས་མ་ཁྱེད་ཚོ་དེ་ཚོ་སྣང་བ་ཤར་ཡོད་མེད་གང་ཤེས། ཀོ་རོ་ན་བྷ་རེ་སི་མི་བརྒྱུད་ནས་ན་ཡོང་གི་རེད་ལབ་དུས་ངས་མི་མཐོང་ཚེ་ཀོ་རོ་ན་བྷ་རེ་སི་གི་ཉེན་ཁ་ཅན་ཞིག་ལ་མཐོང་གི་ཡོད་ཁག་དེ་ཚང་མ་མཐོང་འདུག་དེ་སྒོ་ཐོག་མ་ཁོ་རྒྱུ་བསྟན་འཛིན་རྡོ་རྗེ་ལ་ཡོད་རེད། ང་ག་འདྲ་ཟིན་ཚུལ་ཡོད། དེ་ཀརྨ་སྒར་ཆེན་གི་གཞན་དག་མ་ར་བ་ན་ན་མ་ཟླ་བ་ཟླ་བ་ལ་དོང་ངོ་མ་ལ། ཐོག་ཁ་ལ་བསྡད་ཟིན་འགྲོ་དེ་འདྲ་ཟིན་ཚུལ་རེད་ར་བ། དེ་འདུ་ཤེས་དེ་འདྲ་ཟིན་སྦྱོར་འགྲོ་དེ་འདྲ་ཟིན་སྦྱོར་ཤོག་ར། དེ་མི་དེ་ཚོ་གསར་འགོད་པ་དེ་ཚོ་དེང་སང་དེ་འདྲ་ཟིན་འདུག་ར། ཁོ་མི་ལྟས་ངན་རེད་ལབ་དུས་མི་ཚང་མ་ལྟས་ངན་ཡིན་ན་ཤར། ཁོ་མི་ཡག་པོ་རེད་ཟེར་དུས་ཚང་མ་ཡིན་ན་ཡག་པོ་ཡིན་ན་ཤར། དེ་འདྲ་བྱས་ནས་ཁ་ལག་ཟ་ཟ་དེ་ཁོ་རེ་སྦྱོར་ཤོག་རེད། དེ་དེ་མ་གཏོགས་ཡོད་ད་གསང་སྔགས་དེ་འདྲ་ཞིག་ཡོད་རེད། ད་ང་དེ་ལས་སླ་བོ་ཞེ་པོ་སྦྱོར་ཤོག་ད་གསང་སྔགས་ལམ་སྦྱོར་དགོས་ཟེར་ན་ང་ཚོ་སྣང་སྲིད་དག་པ་རབ་འབྱམས་ཚོགས་བསགས་སྒྲིབ་སྦྱང་གི་སྣང་སྲིད་དག་པ་རབ་འབྱམས་མཐོང་དགོས་ན་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་སྒྲིབ་སྦྱང་རེད། མཐོང་ཐུབ་ཀྱི་མ་རེད། འདུ་ཤེས་གཅིག་སྦྱོར་ཤོག་པ་གནས་སྐབས་སུ་ལ་དེ་ནས་སྣང་བ་ཐམས་ཅད་དེ་ནས་ལྷ། གྲགས་པ་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས་རོལ་པ་ཟེར་གཅིག་སྦྱོར་ཡོང་པ་གནས་སྐབས་སུ་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་ཡ་དེ་སྦྱོར་ཤོག་ད། དེ་སུ་འདུག་གི་ད་ལྟ་དེ་སྦྱོར་འདུག་གོ་རེད་ད། ཉོན་མོངས་ཅན་ཟེར་གི་རྒྱུ་བཞི་ཡོད་པ་ཚུལ་བཞིན་མ་ཡིན་ཡིད་བྱེད་དེ་སྦྱོར་སྣང་སྲིད་དག་པ་རབ་འབྱམས་ལ་འཛིན་གྱི་གོ་རེད། དེ་སྦྱོར་ཤོག་དུ་དེ་འདྲ་ཟེར་ནས་སྦྱོར་འགྲོ་གི་ད། དེ་ད་ལྟ་འདིའི་ནང་ལོགས་ལ་དེ་མཁའ་འགྲོ་དང་མར་དང་ཡི་དམ་གྱི་ལྷ་དང་རྩ་བའི་བླ་མ་དེ་ཚོ་ལ་འདུ་ཤེས་སྦྱོར་འདུག་རེད། དེ་འདྲ་དེ་འདྲ་ཟེར་སྦྱོར་བསྡད་ན་དེ་ནས་ཡིད་དུ་འོང་བ་ཆགས་ད་ལེ། ད་འོ་ད་ལྟ་སྙིང་རྗེ་དང་བྱམས་པ་དེ་ཚོ་སྒོམ་འདུག་དུས་ཡིད་འོང་གི་རྣམ་པ་ལ་སྒོམ་འདུག་དུས་དེ་ནས་ཕ་ཁ་དེ་ཡིད་དུ་མི་འོང་བ་མ་གོ་མ་མཐོང་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཞེ་སྡང་དེ་ཚོ་མི་སྐྱེ་བ་ལ་ཕན་ཐོགས་ཆགས་གི་ད། འོ་དེ་འདྲ་བསམ་བཏང་དགོས་རེད་འདི། རེ་བ་ན་འོ་འདི་འོ་རང་འཁྲུག་པའི་སྐོར་གང་ཟེར། པདྨ་ཉི་ཟླ་བརྩེགས་པའི་གདན་སྟེང་དུ་ཟེར། པདྨ་ཞེས་ཟེར་ད་ལྟའི་འཁོར་བ་སྐྱོང་རྒྱུ་མ་དགོས་པ་ཟེར། ཉི་མ་དང་ཟླ་བ་གཉིས་དེ་ཐབས་ཤེས་མཚོན་བྱེད་རེད། དེ་འདྲ་ཟེར་ད་གང་ལྟར་ཕུན་སུམ་ཚོགས་པ་ཞིག་སྒོམ་དགོས་རེད་བ། དེ་ནི་ཕུན་སུམ་ཚོགས་པ་ཞིག་གམ། སྔོན་མ་རིག་པ་རྡོ་རྗེ་དེ་ནི་ན་བཟའ་དེ་ཚོ་དཔེ་མི་ཡག་པོ་གནང་གི་རེད་ལབ་ད། རྒྱལ་ཚབ་རིན་པོ་ཆེ་ཁོང་རྣམ་པ་དེ་སི་ཏུ་རིན་པོ་ཆེ་ཁོང་རྣམ་པ་ག་ཧོ་ཐག་པ་ཐག་ཟིན་ནས་ཁོང་ད་ནི་རིག་པ་རྡོ་རྗེའི་གནས་སྐབས་སུ་དེ་འདྲ་དེ་འདྲ་གནང་འདུག་ཟེར། སྔོན་མ་རིག་པ་རྡོ་རྗེ་འཇའ་སྙིང་པོ་གྲྭ་རྒན་དེ་ཚོ་ཡུལ་རྒན་རྣམས་དུག་ལོག་ཡག་པོ་གོན་མི་འདུག་ཟེར་སེམས་སྡུག་བྱེད་ཀྱི་འདུག་འདི་གོང་དེ་ནི་དེ་ཚོ་ཅིག་ཕན་ཐོགས་རེ་ཡོད་ཟེར། དེ་རེད་ཕན་ཐོགས་མི་འདུག་ཟེར། ཆགས་མེད་རི་ཆུ་ལས་ཟེར། ད་རྩ་བའི་བླ་མ་སྒོམ་དགོས་རེད་བ་ད། ད་རྩ་བའི་བླ་མ་སྒོམ་དགོས་དུས་རྩ་བའི་བླ་མ་ག་རེ་སྒོམ་དགོས་རེད་ལབ་ར་ད། རྩ་བའི་བླ་མ་ག་རེ་སྒོམ་དགོས་རེད་ལབ་དུས་དེ་ནས་ཁོ་མི་བསྐྱོད་རྡོ་རྗེ་སྒོམ་དགོས་ར། ད་དེ་སྒོམ་དགོས་པའི་སྐོར་དུ་སོ་བཤད་ཡོང་། ད་འདི་ན་བཤད་ཡོད་རེད། ཆགས་མེད་རི་ཆུ་ལས་ཟེར། བཀའ་བརྒྱུད་ལུགས་ཀྱི་རྟོགས་པ་དོན་བརྒྱུད། རྟོགས་པ་དོན་བརྒྱུད་ཟེར་དུས་བླ་མའི་ཤེས་པ་དང་སློབ་མའི་ཤེས་པ་གཉིས་གཅིག་པ་གཅིག་རྐྱང་ཆགས་རེད། དེ་ལ་རྟོགས་པ་དོན་བརྒྱུད་ལབ་རེད། ཁོང་གཉིས་ཤེས་པ་གཅིག་མ་གཏོགས་ཡོད་མ་རེད། མ་གཞི་དེ་ཡོད་རེད་ལ། དབུ་མ་འཇུག་པ་ནང་ལོགས་ལ་རེད། དབུ་མ་འཇུག་པ་ནང་ལ་ཐེག་གསུམ་རྟོགས་རིགས་གཅིག་ཏུ་གྲུབ་པ་ནི་གཅིག་ཟེར་བ་ཡོད། དོན་དག་རྡོག་རྡོག་ག་རེ་ཟེར་ཁྱེར་ན། མཐོང་རྒྱུ་གི་ཡུལ་དེ་ཆོས་ཀྱི་དབྱིངས་སྟོང་ཉིད་གཅིག་མ་གཏོགས་ཡོད་མ་རེད། དེ་ཤེས་བྱེད་ཀྱི་ཡུལ་ཅན་ཡེ་ཤེས་དེ་གཅིག་མ་གཏོགས་གཉིས་ཡོད་མ་རེད་ལབ་རེད། མཐོང་རྒྱུ་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ཡིན་དུས་དེ་བླ་མ་དེ་ཚོས་མཐོང་ཡག་དེ་སེམས་ཉིད་ངོ་བོ་མཐོང་རེད། དེ་ཡི་གི་མཐོང་ས་གཅིག་ཡིན་དུས་མཐོང་སའི་ཡུལ་ཅན་གྱི་ཡེ་ཤེས་དེ་གཅིག་ལ་སྦྱོར་དགོས་ད། དེ་བླ་སློབ་དགོངས་པ་གཅིག་པ་ལ་རྟོགས་པ་དོན་བརྒྱུད་ཟེར་དུས་དེ་ལ་རེད། ཚིག་བློ་བླང་བ་སྐད་ཆ་མ་རེད་ལ། དེ་འདྲའི་རེད། བཀའ་བརྒྱུད་ལུགས་ཀྱི་རྟོགས་པ་དོན་བརྒྱུད་ནི། དོན་བརྒྱུད་ཀྱི་དེ་རྩ་བའི་བླ་མ་སྐད་ཆ་བཤད་ཁོ་ར་ད་ཤོག་རེད། སྡོམ་པ་ཞུ་དང་ལབ་རེད། ད་དེ་ང་ཚོས་ཀྱི་སོ་སོར་ཐར་པའི་སྡོམ་པ་བྱང་ཆུབ་སེམས་སྡོམ་པ་དེ་རེད་ད་ལེ། དེ་ནི་དབང་ལུང་རྒྱ་མཚོ་ཐོབ་ཟེར་དབང་ལུང་མང་པོ་ཞུས་རེད། དེ་ཐོབ། རིག་གནས་ཡོན་ཏན་དཔག་མེད་བསླབས་ནས་ཡང་ཟེར། དེའི་སྟེང་དེ་ཉིད་ལ་རིག་གནས་ཀྱི་སྐོར་དུ་སོགས་ཡོན་ཏན་དཔེ་མང་པོ་བསླབ་ཡར་རྒྱས་སུ་བཏང་། དེ་རེད། དེ་བསླབས་ནས་ཡང་དྲིན་ཐོབ་ཡིན་གྱི་རྩ་བའི་བླ་མ་མ་ཡིན་ཟེར། བཀའ་དྲིན་ཅན་རེད་ཟེར། དེ་སུ་ཡག་པོ་བསླབ་ར། རྩ་བའི་བླ་མ་མ་རེད། དེ་བཞིན་ཁྲིད་རིམ་མང་པོ་ཐོབ་པ་དང་དེ་བཞིན་དུ་དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལ་སོགས་པ་རྣམས་ཀྱི་ཁྲིད་གདམས་ངག་དེ་ཉིད་དཔེ་མང་པོ། སྤྱིར་བཏང་ཆོས་ལུགས་ཤིག་གི་ནང་ལོགས་ནས་ཐམས་ཅད་མཁྱེན་པའི་གསུང་ཡིན་དུས་སངས་རྒྱས་ཀྱི་གསུང་ནང་བཞིན་ཕུན་སུམ་ཚོགས་པ་ཞིག་ས་སྟེང་ལ་ཡོད་མ་རེད། ཡོད་མ་རེད། ཁ་ཆེ་ལ་ག་ཚད་ཡོད་རེད། དེབ་ཁ་ཤས་སྐད་ཆ་རེད། ཡེ་ཤུ་ལ་ག་ཚད་རེད། དེབ་ཁ་ཤས་སྐད་ཆ་རེད། དེ་ཧིན་དུ་དེ་ཚོ་ལ་ཏོག་ཙམ་ཡོང་འགྲོ། གང་ཟེར་ན་ནང་ཆོས་ནས་རྐུ་མ་རྒྱབ་ར། རོ། དཔེ་ཚ་ས་ད་བོན་པོ་མི་ད་དེ་ག་རེ་རེད་མ་ད་ཡང་བོན་པོ་ཡོད་ན་མགོ་ལ་ཏོག་ཏོག་ར་འོང་དེ་བོན་པོ་ག་ཡ་དཔེ་བཤུས་པ་ཡིན་པ་སོང་ཙང་པོ་ཏི་མང་པོ་ད་གོ། རེད་བ། བསྒྱུར་བོན་བཟོས་པ་ཡིན་པ་སོང་ཙང་། དེ་འདྲའི་ཟེར་རེད། དེ་ནང་པ་སངས་རྒྱས་པ་དེ་ཕུན་སུམ་ཚོགས་པ་དྲང་མོ་ར། ད་དེའི་ནང་ལོགས་ནས་དེ་ནས་བོད་བརྒྱུད་ནང་བསྟན་དེ་ཉིད་ལས་གདམས་ངག་དེ་ཚད་ལས་བརྒལ་བ་ར་ད། མ་གཏོགས་གཞན་དག་ལ་ཞེ་དྲག་མི་གདའ། ཉུང་ཉུང་བ་མ་གཏོགས་མི་གདའ། ཁོ་ང་ཚོ་ལ་མང་པོ་རེད། དེའི་གི་ཁྲིད་རིམ་མང་པོ་ཐོབ་བསྡད་ཡག་འོ་ར་བ་ད། མང་པོ་ཁྱོན་དུ་རྫོགས་ཡག་མེད་པ་ཞིག་ཐོབ་བསྡད་ཡག་ར། དེ་ཕུན་སུམ་ཚོགས་པ་དྲང་མོ་རེད་འདུག་དེ་བཞིན་ཁྲིད་རིམ་མང་པོ་ཐོབ་པ་དང་། ཁྲིད་རིམ་ཐོབ་པ་ནང་གི་སྒོམ་རྒྱབ་སྒོམ་རྒྱབ་ལས་མ་བྱེད་གནས་འགྱུ་དེ་ནས་ལབ་རེད། བདེ་གསལ་མི་རྟོག་ངོ་འཕྲོད་ཀྱང་ལབ་རེད། གནས་འགྱུ་ལབ་དུས་སེམས་ངོ་སྤྲད་ནས་སེམས་གནས་དེ་ལ་ཧ་གོ། གནས་འགྱུ་རིག་གསུམ་ཟེར་བཤད་ཡག་རེད། དེ་རེད་ད་ལེ། ངོ་འཕྲོད་སུ་དེ་རེད། དེ་ནས་དེ་ག་ནང་བཞིན་གྱི་སེམས་རྣམ་རྟོག་འཕྲོ་བ་དེ་ལ་ཧ་གོ། འགྱུ་ཟེར་ཡ་དེ་རྣམ་རྟོག་འཕྲོ་བ་ལབ་རེད། གནས་ཟེར་ཡ་དེ་སེམས་རྣམ་རྟོག་མི་འཕྲོ་བ་བསྡད་པ་དེ་ལ་རེད། བདེ་གསལ་ཟེར་ཡ་དེ་ཉམས་མྱོང་སྐྱེ་ཡ་རེད། སྐྲག་མོ་ཞིག་སྐྱེ་ཡ་ཡོད་རེད་ཟེར་གི་ད། བདེ་བ་དང་དེ་ཚོ་ཐམས་ཅད་རེད་བ། དེ་སྐྱེ་ཡ་རེད། དེ་གསལ་བ་ཟེར་དུས་དེ་ལ་ཟེར་ནས་དེ་མི་རྟོག་པ་ཟེར་དུས་སྟོང་ཉིད་ཀྱི་ངོ་འཕྲོད་ཡ་དེ་རེད། རེད་བ། བདེ་བ་ནི་ལུས་སེམས་ཀྱི་བདེ་བ་རང་རེད། གསལ་བ་ཟེར་ཡ་དེ་མངོན་ཤེས་སྐྱེ་རབས་བྱེད་དགོས་རེད་དེ་གོ། དེ་ནས་སྐྱོ་བ་ལ་དེ་སྒོམ་རྒྱག་དེ་ཁོས་ལབ་ཧོ་འདུག་དེ་ནས་འོད་གསལ་མཚན་མོ་གཉིད་འོད་གསལ་སྒོམ་འདུག་དུས་མཚན་མོ་དེ་ནས་ཁང་པ་དང་དེ་ཚོ་གཅིག་གི་སྒྲིབ་པ་མི་འདུག་ཕྱི་ལོགས་དུ་ཚང་མ་མཐོང་འདུག་ཟེར། མཐོང་གི་འདུག་ལབ་འདུག་དེ་གཉིད་འོད་གསལ་དེ་ཐབས་ལམ་རེད་མ་གཏོགས་པ་གི་སེམས་འོད་གསལ་རང་མ་རེད་ལ། སེམས་འོད་གསལ་རྟོགས་པར་ཟད་པ་ལ་ཏོག་ཙམ་དཀའ་ལས་རྒྱག་འགྲོ་དགོས་རེད། རིམ་པ་བཞིན་ཟེར་ནས་འགྲོ་དགོས་རེད། དེ་དུས་གསུམ་མཁྱེན་པ་དཔེ་རྟོགས་པ་དེ་ཚོ་ཆེན་པོ་ཆགས། སྒམ་པོ་ལ་བསྡད། སྒོམ་ཆེན་བརྒྱད་ཀྱི་ནང་ནས་སྒོམ་ཆེན་ཆེ་བ་དྲགས་ཟེར་དེ་འདྲ་ཆགས་རེད་དེ། ཡིན་ན་ཡང་དེ་ནས་འོད་གསལ་འཁོར་གཡོག་ཏུ་འདྲེས་པ་དེ་སྐམ་པོ་གནས་ནང་ལ་སོང་ནས་ཆགས་སོང་ལོ་དོ། དེ་ནས་དེ་ག་ལེ་ག་ལེ་ཆགས་དགོས། འོ་ད་དེ་འདི་བདེ་གསལ་མི་རྟོག་ངོ་སྤྲོད་དེ་ཚོ་ཉམས་མྱོང་སྐྱེ་ཡག་ར། ཉམས་མྱོང་སྐྱེ། དྲིན་ཐོབ་ཡིན་གྱི་རྩ་བའི་བླ་མ་མིན་ཟེར་དེ་རེད་ད། རྩ་བའི་བླ་མ་ནི་དེ་འདྲ་ཞིག་རེད། ད་རྩ་བའི་བླ་མ་སྐད་ཆ་བཤད་ཡོད་རེད། ད་ཞལ་མཐོང་ཟེར། ང་ཚོས་བླ་མ་མཇལ་ལ་འགྲོ་གི་ཡོད་བ། དེ་ག་ཁ་ཤས་འབྱོར་ཤོག་ད། དེ་ནས་ཡུལ་གཞན་ནས་ཡོ་རོབ་ལ་ཅིག་ཕེབས་དུས་པོར་ཏོ་ཞིག་ཐོབ་སོང་ཟེར། དྲ་རྒྱ་དེ་ཚོ་ཕལ་ཆེར་ཁོས་འགྲོ་སོང་བཏང་བ་རེད་ད། དེ་མིན་འགྲོ་སོང་དཔེ་ཆ་མང་པོ་རེད་ལེ། དེའི་ཕོ་གསར་དེ་ཁོས་ལབ་འདུག་ཟེར། ཕོ་གསར་དེ་དེ་ཁོ་རིག་པ་རྡོ་རྗེའི་སློབ་མ་ཡིན་ལབ་འདུག་ཟེར། རིག་པ་རྡོ་རྗེའི་སློབ་མ། ད་ཁོ་རིག་པ་རྡོ་རྗེའི་སློབ་མ་ག་འདྲ་ཆགས་སོང་ལབ་དུས། ཁོ་ཆུང་ཆུང་དུས་ཌྲའི་ཝར་ཡིན་ཟེར། ཁ་ལོ་བ་ཡིན་ཟེར། མོ་ཊ་བཏང་མཁན་གང་ཡིན་དེ་ཀརྨ་པ་རིག་པ་རྡོ་རྗེ་ཕ་ག་ལ་བསྡད། ཁོ་ཚུར་ག་ལ་བསྡད། མཉམ་དུ་སོང་ཡིན་ཟེར། དེ་ནས་ཁོས་ཅིག་ཞུས་ཡིན་ཟེར། དེ་ང་དེ་ནས་ལས་ཀ་ཅི་གང་ལས་ལབ་དུས་དྲ་རྒྱ་ལས་ལབ་འདུག་ཟེར། དེ་དྲ་རྒྱ་ལས་ཡིན་ཟེར། ཁོ་ཡག་པོ་ཞིག་ཆགས་སོང་ཟེར་ལབ་འདུག་ཟེར། དེ་ཡིན་དུས་དེ་ཆོས་ཞུ་ས་ཁོ་ཤེས་ཡག་མི་འདུག་ཟེར། ད་དེ་རླངས་འཁོར་ནང་མཉམ་སོང་ཡིན་ཟེར་ར། དེ་ད་དུང་ཁོ་རང་བརྒྱ་ཆ་100་ཐམ་པ་ང་ནང་པ་ཡིན་ཟེར་རྒྱུ་དེ་བླ་མ་ལབ་རེད་ལོ། ང་ཚོས་ཡོན་ཏན་ག་ཚད་ཤེས་ནས་དཀོན་མཆོག་གིས་ང་དང་འབད་དེ་སྲིད་དང་འབད་དེ་སྲིད་དང་མ་དག་པའི་ཉིན་ར། ཁ་སང་དེ་མ་མེད་སྨོན་ལམ་སྐད་རྒྱག་སྟངས་ལ་བལྟས་དུས། དེ་ནས་ང་ཚོའི་གྲྭ་པ་ཨ་ནེ་ཕལ་ཆེ་བ་ཁེ། དེ་ནས་ང་རང་གྲྭ་པ་དང་ཨ་ནེ་ཡིན་བསམ་པ་ཚོར་བ་ཞིག་གི་རྩ་བ་ཉིད་ནས་ང་ཚོ་གཅིག་ཐོབ་མི་གདའ་ལ། ག་ཚད་སྐད་ཆ་བཤད་ནས་ཡང་། ཡོན་ཏན་འདི་ཏོག་ཙམ་གོང་འཕེལ་སོང་། ཀ་ཁ་ག་ང་དེ་ཚོ་ཤེས། དེ་ནས་ཚད་མ་དེ་ཚོ་ཤེས་པ་ཆགས་རེད། རེད་བ། ཡིན་ན་ཡང་སེམས་དགེ་བ་སྒྱུར་ཐུབ་པ་མ་རེད། དེ་ལྟར་དེའི་ལམ་དུ་རེད་འདི། དེའི་ལམ་དུ་སྒྱུར་ཐུབ་པ་མ་རེད། དེ་གཞན་དག་དེ་ཚོ་ཞལ་མཇལ་གསུང་ཐོས་ཟེར། དེ་ཚོ་མ་གཏོགས་དགོས་པ་མ་རེད། ཞལ་མཇལ་གསུང་ཐོས། གསུང་ཐོས་ཟེར་སྒྲ་ཐོས་པ་དང་། དེ་ནས་ས་དབང་ཐོབ་པའམ་ཟེར། ས་དབང་ཐོབ་དུས་ཡང་ཁྱེད་ཀྱིས་ཟེར་ཡ་རེད་ད་ལ་དེ། ཆོས་འབྲེལ་དབང་འབྲེལ་མང་ཉུང་གང་ཡང་རུང་ཟེར། ཡང་ན་ཆོས་འབྲེལ་ཐོབ། ཡང་ན་དབང་གི་འབྲེལ་བ་ཏོག་ཙམ་ཐོབ། ཁོ་མང་ན་འདྲ་ཉུང་ན་འདྲ་ཁྱད་པར་ཡོད་མ་རེད། གང་ཡང་རུང་ཟེར། མ་མཇལ་ཟེར། བླ་མ་དང་ཁྱོན་ནས་མཇལ་མྱོང་མེད། བཀའ་ཤོག་གནང་ཟེར་དུས་དོ་སངས་རྒྱས་ཀྱིས་སྔས་མ་ཡི་གེ་བསྐུར་ནས་དེ་ནས་སྟོང་ཉིད་རྟོགས་ས་ད་ལ་དོ་ད་ལྟ་ས་ཆེན་བཀའ་ཤོག་ཆེ་དེ་དབང་ཕྱུག་རྡོ་རྗེ་གནང་དང་དེ་ཚོ་གི་རྟོགས་ཤོག་ཟེར་བ། ཕྲན་གྱི་བསྙེན་པར་རྫོགས་སོང་རེད། གཅིག་ཟེར་རེད། མིག་ཟེར་རེད་ཟེར་བའི་གཅིག་མང་པོ་ཞིག་གདའ། དེ་ཚོ་རེད་ད། མ་མཇལ་བཀའ་ཤོག་གནང་བ་ཡིན་ཅེས་རང་སེམས་ངོ་བོ་རྗེན་པར་རྟོགས་གྱུར་ན་ལབ་རེད་ད། དེ་རྗེན་པ་ལ་རྟོགས་སོང་ན། དེ་ནས་དེ་ཉིད་རྩ་བའི་བླ་མ་འཛིན་ལབ་རེད། འོ་ད་དེ་ཡིན་དུས་རྩ་བའི་བླ་མ་དེ་འདྲེན་རོགས་རེད། རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་རེད་ལབ་རེད། ད་ལྟ་རྡོག་རྡོག་དེ་རེད་ད། རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་རེད། རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་གང་དུ་བ་རྣམ་རྟོག་དྲི་བ་ཞིག་ཡོང་རོགས། ག་བ་ཡིན་གྱི་རེད་ཟེར། ཁོ་སྐུ་ཕྲེང་བརྒྱད་པ་རེད། ང་ཚོ་ད་ལྟ་སྐུ་ཕྲེང་17་ལ་བསྡད་འདུག་རོགས། མི་བསྐྱོད་རྡོ་རྗེ་ཞལ་མཇལ་མྱོང་མེད། གསུང་ཐོས་མྱོང་མེད་བ་ལབ་ན་ད་ལན་དེ་རེད། མ་མཇལ་བཀའ་ཤོག་གནང་བ་ཡིན་ཆད་ཀྱི་ཁོང་གི་གསུང་བཞག་པ་གི་ཁྲིད་དེ་ཚོ་བཀའ་ཤོག་རེད་བ། ཡི་གེ་ནང་འཇོག་རོགས། དེ་ཡིན་ཆད་ཀྱི་རང་སེམས་ངོ་བོ་རྟོགས་སོང་། རྩ་བའི་བླ་མ་དེ་རེད་ཟེར། དངོས་སུ་ཐུག་ནས་ཡིན་གཅིག་མིན་གཉིས་ཆོས་མང་པོ་བཤད་དུ་དགོས་མ་རེད་ཟེར་གོ་དེ། དེ་ལབ་པ་རེད། མི་བསྐྱོད་རྡོ་རྗེ་རྩ་བའི་བླ་མ་འཛིན་ནི་རུང་བ་གི་རྒྱུ་མཚན་རེད། རྩ་བའི་བླ་མ་ཡིན་དང་མིན་ཟེར་ཡ་དེ་སེམས་ཉིད་ངོ་བོ་རྟོགས་མ་རྟོགས་རེད། སེམས་ཉིད་ངོ་བོ་རྟོགས་པ་ལ་རྟོགས་པར་ཟད་པ་ལ་མ་མཇལ་བཀའ་ཤོག་གནང་བ་ཡིན་ཆད་ཀྱི་ཟིན་ཐུབ་བོ་རེད། དེ་ཟིན་ཐུབ་ན་འགྲིག་གོ་རེད་ད། དེ་རེད། ཁོ་ང་ཚོས་ཀྱི་རྒྱུ་མཚན་དེ་བརྟག་དགོས་ཟེར་དགོས་རོགས། ད་དེ་སེམས་ཉིད་རྟོགས་མ་རྟོགས་དེ་རེད་ད། འོ་རྩ་བའི་བླ་མ་འཛིན་པ་དེ་ལ་རེད། ད་དེའི་ལོ་རྒྱུས་བཤད་ཡོད་རེད། དྭགས་པོའི་བཀའ་གདམས་བླ་མ་རྣམས་བསྟེན་པས་ཟེར། བཀའ་གདམས་བླ་མ་དཔེ་མང་པོ་བསྟེན་རེད་རེད་བ། བསྟེན་པས་ཞག་བདུན་ཙམ་ལ་མི་འཁྲུགས་ཞི་གནས་ཐོབ། ཁ་ཤས་ཞག་བདུན། ཁ་ཤས་ལ་ཞག་མ་13་ལབ་ད། དེ་འདྲ་གི་ཞི་གནས་ཐོབ་གི་རེད་ཟེར། ཕག་གྲུ་གི་ས་སྐྱ་གྲགས་པ་རྒྱལ་མཚན་བསྟེན་རེད་ལབ་ད། ངས་ས་ཆེན་ཡིན་བསམ་སོང་། ཁོང་གྲགས་པ་རྒྱལ་མཚན་རེད་ལབ་ད། གྲགས་ཡིན་ཟེར་ར་བསྟེན་པ་ཡིན། བདེ་གསལ་མི་རྟོག་ཏིང་འཛིན་མཐར་ཕྱིན་ཏེ། བདེ་གསལ་མི་རྟོག་ཏིང་ངེ་འཛིན་བསྟེན་ནས་དེ་ནས་ཁོ་རང་གིས་ས་དང་པོ་ཐོབ་ཡོད་ས། ད་ལྟ་གྲགས་པ་རྒྱལ་མཚན་གྱིས་ཁྱོད་རང་ས་དང་པོ་ཐོབ་འདུག་ལབ་རེད་ལ། ལུང་བསྟན་ཟིན་འདུག་རེད། ཡིན་ནའི་རྗེ་སྒམ་པོ་པ་གིས་དེ་ཉམས་རེད་མ་གཏོགས་རྟོགས་པ་མ་རེད་ལབ་དུས། དེ་ནས་མི་བསྐྱོད་རྡོ་རྗེ་ད་དུང་ལབ་ནས། དེ་ནས་ས་སྐྱ་གདམས་ངག་ཡོངས་རྫོགས་ལས་ཀྱང་རྗེ་སྒམ་པོ་པ་གིས་ཟན་སྣུམ་སི་རེ་ཅན་ཞིག་སྤྲད་ཡོང་དུས་ད་ག་རང་ནུས་པ་ཆེ་རེད་ལབ་ད། དེ་ནས་ཡིན་ཁྲིད་དུ་མི་བསྐྱོད་རྡོ་རྗེ་མཚམས་མཚམས་ཧམ་པ་བཤད་གི་རེད་ལ་ཁ་ཁ། དེ་འདྲ་ཡིན་ན་ཧ་མ་གི་དེ་འདྲ་ཞིག་བྲིས་འདུག་དེ་ཟེར་རེད། དེ་ལབ་པ་རེད། ད་བདེ་གསལ་མི་རྟོག་ཟེར། འོན་ཀྱང་ངོ་བོ་སུ་ནས་མཐོང་བ་ཟེར་ལབ་རེད། དེ་རེད། ངོ་བོ་སུ་ནས་མཐོང་བ་ཟེར་ཟེར་དེ། དེ་སྒམ་པོ་པ་གིས་བཀའ་གདམས་བླ་མ་བསྟེན་ནས་སེམས་ཉིད་ངོ་བོ་མ་མཐོང་རེད། རྗེས་མ་ཕ་མི་ལ་རས་པའི་གི་གདམས་པ་ལ་བརྟེན་ནས་དེ་ནས་དམྱལ་སེར་བ་ལོང་ནས་ག་གེ་གཅིག་ལ་མཐོང་རེད་ལབ་ད། ལོ་རྒྱུས་ནས་བྲིས་ད། དེ་འདྲ་ཟེར་དེ་རེད། དེ་ནས་ད་ལྟ་ཕག་གྲུ་གི་དེ་ནས་དེ་གི་མིང་ད་ལྟ་སྒམ་པོ་ལ་བསྡད་དོ་རེད། མིང་ངོ་མཐོང་དུས་བུ་ལབ་རེད། ངོ་གདོང་དུད་པ་ཟེར་དུས་དེ་ནས་དེ་ཁྱོན་ནས་མ་རེད་ཟེར། ཁྱོད་རང་གི་རྒྱུད་ལ་ཡོད་པའི་ཉམས་དེ་དང་ང་ཟིན་ནི་ང་ཟིན་དགའ་གི་རེད་ལབ་རེད་ལབ་ད། དེ་མ་སོང་ནས་བརྟག་དཔྱད་བྱེད་ཤོག་ལབ་དུས་མ་ངོ་མཐོང་དུས་དེ་ན་སོང་ནས་སྒོམ་ཡིན་ཟེར་ར། དེ་ནས་གཞི་ནས་སེམས་ཉིད་ཀྱི་ངོ་བོ་མངོན་དུ་གྱུར་ར། བར་དུ། དེ་ཁོ་ཡུན་རིང་པོ་དུ་ཐོགས་ས་མ་རེད། དེ་འདྲ་བཟོས་འདུག་ལྕགས་ཟིན་ཞིག་སྤྲད་ནས་ད་ག་རང་ལྕགས་ཆགས་ས་མ་རེད། ཁོང་ཚིག་སྦྱོར་སྙན་པོ་བཟོས་ཡིན་ས་རེད་མི་ཆོག་དོ། དེ་ལ་རེད། འོན་ཀྱང་ངོ་བོ་ཟིན་ཐུབ་ཟེར། མི་ལ་དྭགས་པོ་རྩ་བའི་བླ་མར་བཟུང་ལ་རེད། མི་ལ་དྭགས་པོ་རྩ་བའི་བླ་མར་བཟུང་ཟེར་དུས། སྒམ་པོ་པ་གི་རྩ་བའི་བླ་མ་དེ་མི་ལ་བཟུང་རེད། ཕག་གྲུ་གི་རྩ་བའི་བླ་མ་དེ་དྭགས་པོ་ལ་བཟུང་རེད། དེ་རེད། ཁ་ཤས་འདིའི་ནང་ནས་བཟོ་ཞིག་བསྡད་ལ། མི་ལ་དྭགས་པོའི་རྩ་བའི་བླ་མར་བཟུང་ཟེར་འབྲི་སྒྲ་ཞིག་ཡར་རྒྱབ་སྐྱོར་ཡོད་དེ། དེ་མ་རེད། མི་ལ་དྭགས་པོ་རྩ་བའི་བླ་མར་བཟུང་ལབ་དེ་ཟེར་རེད། ཤེས་པས་ཚོར་ཤེས་པས་ཟེར། ད་མི་བསྐྱོད་རྡོ་རྗེ་ང་ཚོ་མཐོང་འོ་མ་ར་མ་མཐོང་ནི་དེ་རེད། ཤེས་པས་རང་གི་རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་ལབ་རེད་ད། ད་མི་བསྐྱོད་རྡོ་རྗེ་ད་མི་བསྐྱོད་རྡོ་རྗེ་ལ་དད་པ་སྐྱེས་ན་དེ་ཁོང་གིས་ལབ་ར། གསོལ་བ་ཁྱེད་རང་ཚོས་བཏབ། རྒྱུད་ངས་བྱིན་གྱིས་བརླབས་པ་ཡིན་ཞེས་ཁས་བླངས་དམ་བཅས་ར། དེ་འདི་དེ་གསོལ་བ་འདེབས་པ་དགོས་མ་གཏོགས་དགོས་པ་མ་རེད་དེ། ཨོ་དེ་འདི་མི་བསྐྱོད་རྡོ་རྗེ་དགེ་སློང་གི་ཆ་ལུགས་ཟེར། ཁོང་ཆོས་རྣམ་གསུམ་གོང་དུ་རེད། ཡ་དེ་འདི་ཆོས་ངུར་སྨྲིག་དང་དེ་ཟེར། ད་ཞྭ་ནག་གསེར་མདོངས་ཅན་ལབ་རེད་ཁ་ཁ། ཞྭ་ནག་གསེར་མདོངས་ཅན་དབུ་ཞྭ་གི་སྐོར་དེ་ཁ་སང་གཅིག་ཟེར་ནས་ཤེས་ཡོད་ཀྱི་རེད། གཅིག་ཟེར་ནས་ཤེས་ཡོད་ཀྱི་མ་རེད་ད། ཤེས་སོང་ངས། དབུ་ཞྭ་སྐོར། ཨ་ལགས་སོ། དེ་རེད། ད་དབུ་ཞྭ་གི་སྐོར་དེ་དེ་ནས། ད་དབུ་ཞྭ་ད་ང་ཚོས་དྲན་གི་ད། ང་ཚོས་དྲན་དུས་དེ་ནས་ཁྱེད་ཚོས་དྲན་གི་ད་བས་ངས་དང་པོ་དཔེ་ཞིག་བཤད། སངས་རྒྱས་ཤཱཀྱ་ཐུབ་པ་གིས་ཆུ་བོ་ནཻ་རཉྫ་ནའི་འགྲམ་དུ་ལོ་དྲུག་དཀའ་བ་སྤྱད་རེད་ལབ་རེད། རེད་བ། ཁྱེད་ཚོས་དྲན་འདུག་སངས་རྒྱས་དེ་ནས་གཞོན་ནུ་དོན་གྲུབ་དེ་ནས་སྒྲུབ་ཁང་ནང་ནས་ང་ཚོ་འཛུལ་ལས་འདི་ཟེར་འཛུལ་འདུག་ཟེར་རེད་དྲན་གྱི་འདུག་མང་ཆེ་དེ་དྲན་གྱི་འདུག་རེད་བ། དོན་དངོས་གནས་དེ་མ་རེད། རེད་མི་འདུག་སངས་རྒྱས་སེར་སྐྱའི་གྲོང་ནས་བྲོས་ནས་སངས་རྒྱས་བར་དུ་ལོ་དྲུག་ཐོག་ད། ས་ཆ་ག་ས་ག་ལ་སོང་བ་རེད། དེའི་ལོ་དྲུག་ལ་ལོ་དྲུག་དཀའ་བ་ལབ་ད། གཙོ་བོ་སྒོམ་རྒྱག་ས་དེ་ནཻ་རཉྫ་ན་འགྲམ་ད་བཤད་ད། ས་ཆ་ཆ་ཚང་མ་བཤད། ནཻ་རཉྫ་ན་ཚོགས་པ་ལ་དེ་ནི་སྒོམ་རྒྱག་ནས་ལོ་དྲུག་བསྡད་རེད་ལབ་ད། དེ་འདི། བསྡད་ས་གཅིག་བསྡད་ཡོད་མ་དེ་རེད། ད་དེ་དང་གཅིག་པ་གཅིག་རྐྱང་རེད། ཀརྨ་པ་གི་དབུ་ཞྭ་ཟེར་དུས་ང་ཚོ་གཅིག་རང་མ་གཏོགས་གི་མེད་པའི་བསམ་བློ་འཁོར་རེད་ད། མི་ཚང་མ་གི་བློ་ལ་དེ་འཁོར་རེད་ད། དངོས་གནས་བཤད་ན་དེ་མ་རེད། དབུ་ཞྭ་མང་པོ་ཞེ་པོ་རེད། དེ་དངོས་གནས་བདེན་པ་རེད། དབུ་ཞྭ་མང་པོ་རེད་ཟེར་དུས་བདེན་པ་བདེན་རྐྱང་རེད། མ་གཏོགས་ཁ་ཤས་དབུ་ཞྭ་མང་པོ་ཡོད་ཟེར་ཡོད་རེད་ལབ་དུས་ཁོས་ང་ཚོ་ལ་སྐུར་འདེབས་ཟེར་སོང་ཟེར་ན་ཁོང་ཁྲོ་ལངས་ནས། ཁམས་པ་གླེན་པ་དད་པ་ཅན་དེ་ཚོ་གི་དེ་བདེན་པ་ཤེས་མཁན་དེ་ཚོ་སུ་ཐོབ་ན་སུ་ཞོག་ཟེར་བསམ་ས་ཟེར་གི་གདའ་ལ། དེ་འདྲ་མ་རེད། ཀརྨ་པ་ལ་དབུ་ཞྭ་མང་པོ་རེད། ཁོ་དེ་རེད། རེད་བ། དེ་རེད། དེ་དུས་ད་ལྟ་གཅིག་ཡོད་པ་དེ་ཀརྨ་པ་དུས་གསུམ་མཁྱེན་པ་ནས་གོང་ནས་འབྲལ་མེད་ཟེར་སླེབས་འཇུག་རྩ་བ་ནས་མ་རེད། ཁོ་དེ་རེད། དེ་ང་ཚོ་བདེན་པ་བདེན་རྐྱང་བཤད་དགོས་རེད། ཁོ་ལོ་རྒྱུས་ལོ་རྒྱུས་རེད། ཁོ་དེ་རེད། དེ་དུས་གསུམ་མཁྱེན་པ་ལ་དེ་ནས་དབུ་ཞྭ་ནག་རིལ་རིལ་ཞིག་འདུག་ཁྱེད་མེ་ཏོག་གི་དབྱིབས་ཅན་ཅན་ཞིག་ཁྱེད་ཡོད་རེད་ཟེར་མི་བསྐྱོད་རྡོ་རྗེ་ཅིག་བྲིས་འདུག་ཅིག་ཡོད་ས་རེད། ད་ནག་པོ་འདྲ་བོ་ཞིག་དེ་ནས་རང་བྱུང་རྡོ་རྗེ་གི་ནི་སེང་ཞྭ་ནག་པོ་བཟོས་ད། ཆུང་ཆུང་དུ་ནི་བཟོས་ད། སེང་པ་ནག་པོ་ཞྭ་མོ་ཞིག་ཅིག་བཟོས་ཏེ་འདུག་ཀརྨ་པ་ཤི་ལ་ཞྭ་མོ་ནག་པོ་ཞིག་ཡོད་ད། གྲུབ་ཐོབ་ཨོ་རྒྱན་པ་ལ་ཞྭ་ནག་པོ་འདི་བདག་པོ་ཞིག་ཡོང་གི་རེད་ཅེས་ལབ་ད། དེའི་གནས་སྐབས་སུ་ད་ལྟ་རིག་པ་རྡོ་རྗེ་སྒྲུང་འདི་ཡག་གི་དབུ་ཞྭ་དེ་རྩ་བ་ནས་ཡོད་མ་རེད། འཇིག་རྟེན་ཁམས་ལ་ཡོད་མ་རེད། གཞི་ནས་བཟོ་ཡག་རེད། ཁོ་དེ་རེད། ཁོ་ཚོ་ཞྭ་མོ་ལོགས་ཀ་ཞིག་ལ་ཅིག་ཏུ་ཡོད་འདུག་རེད་བ། དེ་རེད། ད་དེ་ང་ཚོའི་ལོ་རྒྱུས་ནང་ནས་ཡོད་རྒྱུ་རེད་མ་གཏོགས་པ་གི། ང་ཚོའི་ལོ་རྒྱུས་ནང་ནས་མེད་རྒྱུ་མ་རེད་ལ། ང་ཚོའི་ལོ་རྒྱུས་ནང་ནས་ཡོད་རྒྱུ་དེ་རེད། ཡ། དུས་ཚོད་ལ་ཏག་ཏག་བཤད་དགོས་རེད་མ་གཏོགས་འགྲིག་གི་མ་རེད། ཨོ་ཡ་ད། དེ་ཅི། དེ་དབུ་ཞྭ་དེ་དེ་འདྲ་རེད། ད་དེ་དབུ་ཞྭ་དེ་དང་པོ་ནག་པོ་སོང་དགོས། ད་བསམ་བློ་ག་བ་ལ་བཏང་དགོས་རེད་ཟེར་ན། ད་དབུ་ཞྭ་དེ་དང་པོ་ག་འདྲ་བྱས་ནས་སོང་རེད་ད། ད་རྐྱེན་ཞིག་ཡོད་ར། མ། ཡོང་ཡག་གི་རྐྱེན་ཞིག་སངས་རྒྱས་ཀྱི་ད་ལྟ་ང་ཚོའི་གྲྭ་ཆས་གོང་དུ་ར། གྲྭ་ཆས་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་གོང་དུ་ཡ་གྲྭ་ཆས་དེ་མ་ར་བ་ད། ང་ཚོ་མ་སོང་ར། ཡིན་ནའི་སངས་རྒྱས་ཤཱཀྱ་ཐུབ་པ་ལ་གྲྭ་ཆས་དེ་མ་སོང་ཡག་དེ། དེ་ནས་ཤིང་གི་ཟུར་ནས་དེ་ནས་ལྷའི་བུ་རེ་ལབ་དུ་གང་ལྟར་རས་སེར་པོ་ཞིག་དཀྲིས་ད། ད་ལྟ་ཀུན་ཏུ་རྒྱུ་དེ་ཚོ་དཀྲི་བསྡད་ཡ་དེ་འདྲ་པོ་ཞིག་དཀྲིས་ད། དེའི་གཞི་རྩ་ལ་སོང་ནས་ང་ཚོ་མ་སོང་། དེ་ནས་རྗེས་མ་ལ་རྒྱུ་བཏང་གིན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 ་སོང་། དེ་ནས་བོད་པ་བླ་མ་དེ་ཚོ་འདི་འདྲ་དམར་པོ་ཞིག་དེ་ནས་བཟོས་ར་བ། དེ་འདྲ་བྱས་ནས་ང་ཚོ་མ་ཡོང་ར་བ། ད་དེ་ཁུངས་ཤིག་ཡོད་ར། ད་དེ་ཡིན་དུས་སངས་རྒྱས་དེ་མ་རེད། ད་དེ་ཀརྨ་པ་གི་ཞྭ་མོ་ནག་པོ་དེ་ཡང་དེ་ནས་ད་དབུ་ཞྭ་ནག་པོ་ལབ་དགོས་ར་ལ། ཡང་ཞྭ་མོ་ནག་པོ་ལབ་ན་དད་པ་མི་འདུག་ལབ་འོང་། དབུ་ཞྭ་ནག་པོ་ཞྭ་མོ་ནག་པོ་ག་རེ་ལབ་དགོས་ན། ད་དེ་ནས་སོང་དགོས་ཡག་གི་རྐྱེན་རྩ་དེ་ག་རེ་བྲིས་ཤོག་རེད་ཟེར་ཏེ། ད་དང་པོ་བྲི་མཁན་དེ། ང་རང་གི་མཐོང་བ་ལྟར་དུ་བཟོས་པ་ཡིན་ན་སྒོར་གཞས་དཔལ་འབྱོར་དང་འདྲ་བོ་ཡིན་འགྲོ། ད་དེ་ལོ་རྒྱུས་དེ་ཁུངས་ག་ཚད་ཡིན་མིན་ཧ་མ་གོ་ར། ཁོང་གིས་བྲིས་འདུག་ཁོང་གིས་བྲིས་དུས་དེ་ནས་ག་འདྲ་བྲིས་ཀྱི་འདུག་ཟེར་དུས་དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་སྤྲེལ་ལ་སྐྱེས། དེ་ཁོ་བཀའ་གདམས་པ་དགོན་པ་ཡོད་དུས་དེ་ན་ཁོང་སྤྲེལ་སྐམ་ཆེན་ན་ག་གེ་གཅིག་ལ་རབ་ཏུ་བྱུང་ད། རབ་ཏུ་བྱུང་བའི་གནས་སྐབས་སུ་ལ། རབ་ཏུ་བྱུང་ནས་སྐྲ་ཕུད་གཅོད་པའི་གནས་སྐབས་སུ་ལ་ཁོ་རང་གི་དག་སྣང་ལ། དེ་ནས་སྐྱེ་བ་སྔོན་མ་དྲན་རེད། སྐྱེ་བ་སྔོན་མ་དྲན་ནས་སྐྱེ་བ་གོང་མ་དེ་ལ་དྲང་སྲོང་ཀུན་དཔའ་སྐྱིད་ཟེར་བ་ཞིག་གི་སྐྱེ་བ་བླངས་པ་དྲན། དེ་ལ་བླ་མ་དེ་ཚོས་དབང་གནང་། བླ་མ་དེ་ཚོས་དབང་གནང་དུས་དབང་རྟགས་ལ་ང་ཚོས་ད་ལྟ་རིལ་རྔ་མགོ་ལ་བཞག་བསྡད་ཀྱི་ཡོད། རིལ་རྔ་མགོ་ལ་བཞག་ཡ་དེ་ཉིད་ལ་མཁའ་འགྲོ་མ་འབུམ་གྱི་དབུ་སྐྲ་ལས་བཟོས་པའི་གི་ཞྭ་མོ་ནག་པོ་ཞིག་འོང་པ་ཚོར་སྣང་སྐྱེ་བ་རེད། དག་སྣང་སོང་རེད། ཁོ་རང་གི་དག་སྣང་དེ་སོང་རེད། དེའི་རྗེས་སུ་དེ་ནི་དེ་དུས་ཀརྨ་པ་ཟེར་བ་གི་དག་སྣང་དེ་དེ་དུས་སོང་བ་རེད་སྙམ་དུ། མ་གཏོགས་ཀརྨ་པ་དུས་གསུམ་མཁྱེན་པ་དུས་གསུམ་མཁྱེན་པ་མིང་ཀརྨ་པ་མ་རེད། རྩ་བ་ནས་རྙེད་གི་མ་རེད་རེད་བ། ཡོངས་ཁྱབ་དེ་དཔའ་ཤོད་དུས་ལ་སོང་རེད་བ། ད་དེ་ཁ་ཚང་ཞག་སྐད་ཚ་བསམ་སོང་དེ་རེད་ད། དེ་ནས་སོང་བ་རེད། དེ་ནས་དེའི་ཕྱིན་ཆད་ལ་དེ་ཞྭ་མོ་མནབ་ཡག་སོང་རེད། ཞྭ་མོ་ནག་པོ་མནབ་ཡག་དེ་མཚོན་བྱེད་ལ། མནབ་ཡག་དེ་དེ་འདྲ་སོང་བ་རེད་ཟེར་བ་ཞིག་ད། སྒོར་གཞས་དཔལ་འབྱོར་དོན་གྲུབ། ད་སྒོར་གཞས་དཔལ་འབྱོར་དོན་གྲུབ་ཀྱི་གང་དེ་ག་དུས་སོང་རེད་ཟེར་དུས། དྲུག་པ་མཐོང་བ་དོན་ལྡན་གྱི་སློབ་མ་ཟེར། བདུན་པ་ཆོས་གྲགས་རྒྱ་མཚོ་གི་བླ་མ་ཟེར། དེའི་བར་ཐག་དེ་འདྲ་སོང་རེད། རེད་བ། དེ་ཀོ་སོང་བ་རེད་ད། དེ་རེད། ད་དེ་ནས་དེ་སྟེང་གི་རྗེས་མ་ད་ཞྭ་མོ་འདྲ་མི་འདྲ་མང་པོ་འདུག་ད་ལྟ་ཡོད་བསྡད་པ་དེ་དེ་ནས་ཧོར་རྒྱལ་པོ་དང་འཇང་རྒྱལ་པོའི་ཕུལ་རྒྱུ། ད་ལྟ་དེ་འཇང་རྒྱལ་པོའི་ཕུལ་རྒྱུ་གི་འཇང་ཞྭ་དེ་རེད་ལབ་འདུག་འཇང་རྒྱལ་པོའི་ཕུལ་དུ་ཡོད་ནས་སི་སི་སི་ཕུལ་དེ་རེད། དེ་འདྲའི་ཞིག་ཆེ་སྐད་ཆ་བཤད་དེ་འདུག་ད་མདོར་ན་བཞི་པ་དང་ལྔ་པ་དེ་ཚོའི་སྐུ་དུས་ཀྱི་སྐད་ཆ་རེད། དེ་འདྲའི་སེམས་སོང་། དེ་ནས་ལས་དག་པ་ཡིན་དུས་སྐྱེ་བ་གོང་མ་ལ་ཡོད་བསྡད་པ་དེ་མཁའ་འགྲོ་གི་འབུམ་བཞི་ཟེར་ཡ་དེ་དྲང་སྲོང་ཀུན་དཔའ་སྐྱིད་ཀྱི་ཞྭ་མོ་དེ་ལབ་ཡོད་རེད་ད། མ་གཏོགས་ད་ལྟ་གི་ང་ཚོའི་ཞྭ་མོ་ནག་པོ་དེ་མཁའ་འགྲོ་མ་འབུམ་གྱི་དབུ་སྐྲ་ལས་བཟོས་པའི་ཞྭ་མོ་རེད་ལབ་ཡོད་མ་རེད། ད་ལོ་རྒྱུས་ནང་ན་ད་དེ་འདྲ་ཤོག་ད་ད་དུང་བཤད་པ་གཞན་དག་ཡོད་རེད་དེ། ད་དེ་ཡོངས་ཁྱབ་ཁྱབ་ཆེ་ཤོས་རེད། དེའི་གི་དེ་ནས་སྒོར་གཞས་དཔལ་འབྱོར་དོན་གྲུབ་ཀྱི་ཚིག་དེ་ཡང་ཉོབ་ཏོ་འདྲ་བོ་ད། དེ་དཔེ་སྙིང་རྗེ་བོ་བཟོས་ནས་སི་ཏུ་པཎ་ཆེན་དེ་ཐ་སྙད་རིག་གནས་ལ་དཔེ་མཁས་པ་རེད། དེ་རང་རྣམ་ནང་བྲིས་ཀྱི་ད། ད་ལྟ་དེ་དྲང་སྲོང་ཀུན་དཔའ་སྐྱིད་ཟེར་ཡ་དེ་རང་རྣམ་དེ་མགོ་དེ་ནས་ལ་ཡོད་རེད། དེ་རེད། རེད་བ། འོ་དེ་འདྲ་ཞིག་བྲིས་ཏེ་དེ་འདྲ་ཞིག་ཟེར་ནས་ཡོང་ཆོག་རེད། འོ་ད་དེ་ཡིན་དུས་དེ་ནས་ཁོང་ལ་སྔས་མ་ཞྭ་མོ་ནག་པོ་ཐོབ། དེའི་བག་ཆགས་དེ་ད་ལྟ་ཡོད། དེའི་མཚོན་བྱེད་ལ་དེ་ནས་དབུ་ཞྭ་ནག་པོ་དེ་མནབས་རེད། ད་ང་ཚོས་དེ་དབུ་མ་ཡ་དེ་དེ་ལབ་དགོས། ད་དེ་ལོ་རྒྱུས་ཟེར། ད་དེ་ཚོ་མ་གཏོགས་བཤད་མི་དགོས་ཟེར་རེད་བ། དེ་རྙོག་དྲ་མང་པོ་རེད་དེ་ཚོ་ལ། དེ་ཅི། ད་དེ་ནས་དེ་ཅི། ད་དེ་ནས་འདི་གི་གསེར་མདོངས་ཅན་ལབ་ད། ད་ཡང་མང་ཆེ་ལ་མི་བདེ་ཟེར་ལེ། རྒྱ་ཡིག་དང་དབྱིན་ཇི་སྐད་ལ་སྦྱོར་འདུག་ཁོ་ཚོ་ཧ་གོ་ཟེར་མ་རེད་བ། ཞྭ་ནག་ལབ་ཤག་ལས་མ་གཏོགས་པ་གི་ཞྭ་མོ་ནག་པོ་ལབ་ཤག་བྷི་ལེག་ཊོ་པི་ཡིན་ན་ཅིག་ལབ་ཤག་ལས་མ་གཏོགས་པ་གི་གསེར་མདོངས་ཅན་ཁྱོན་ནས་མི་འདུག་ཟེར། དེ་ང་ཚོ་བསྒྱུར་མཁན་དེ་འགྲེལ་བཤད་རྒྱག་མཁན་དེ་ཚོ་མ་ཤེས་ཟེར་བ་ཁོ་དེ་རེད། མི་འདུག་ཟེར་ཏེ། དེ་མ་གཏོགས་ང་ཚོས་ད་ཞྭ་ནག་གསེར་མདོངས་ཅན་ཟེར་དུས་ཞྭ་ནག་ད་མང་པོ་ལ་ཡོད་རེད་བ། གསེར་མདོངས་ཅན་ཟེར་བའི་གནས་སྐབས་སུ་ལ་དམིགས་བསལ་ཆགས་རེད་བ། ད་སངས་རྒྱས་ད་མང་པོ་རེད་བ། ཤཱཀྱ་ཐུབ་པ་བརྒྱ་འདུག་ཁོ་དམིགས་བསལ་ཞིག་ཆགས་རེད་བ། དེ་ནང་བཞིན་རེད་བ། དེ་དམིགས་བསལ་ད་ཕར་བཅད་ལུས་ད་ཟེར། ཚང་མ་ད་གང་ཤེས་དེ་དེ་རེད། ད་དེ་ལ་དེ་ནས་དོན་དག་དངོས་གནས་དེ་ག་རེ་ལ་གོ་དགོས་རེད་ཟེར་དུས་ཞྭ་ནག་ཟེར་དུས་དབུ་ཞྭ་ནག་པོ་ལ་གོ་རེད། དབུ་ཞྭ་རེད། ཁ་དོག་ནག་པོ་རེད། དེ་ཁོ་ར་བྷི་ལེག་ཊོ་པི་རེད་ཡ། ད་དེ་འགྲིག་གོ་རེད་གོ་དེ་རེད། ད་དེ་དེ་ཉིད་ལ་ག་རེ་ཟེར། གསེར་མདོངས་ཟེར་དུས་གསེར་གྱི་ཁྲ་ཡོད་རེད་ལབ་དགོས་རེད། ད་ལྟ་ཞྭ་མོ་ནག་པོ་དེ་ཚོ་ལ་གསེར་གྱི་ཁྲ་གདའ། གསེར་མདོངས་ཡོད་པ་ཁྲ་གདའ་དེ་ལབ་དགོས་རེད་རེད་བ། ད་དེ་ནི་མདོངས་ཟེར་དུས་བོད་སྐད་ལ་ག་རེ་ལབ་དགོས་རེད། སྒོར་སྒོར་ཞིག་གི་མིང་རེད། སྒོར་སྒོར། དཔེར་ན་ང་ཚོས་རྨ་བྱའི་སྒྲོ་མདོངས་ལབ་དགོས་ད། འདི་གཉིས་དག་ཆ་གཅིག་པ་གཅིག་རྐྱང་རེད། རྨ་བྱ་གི་སྒྲོ་དེ་གཉིས་ལ་ཐིག་ལེ་སྒོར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 ་ཡོད་དུས་དེ་གི་སྒྲོ་མདོངས་ལབ་དགོས་ད། དེ་ནང་བཞིན་གཅིག་པ་གཅིག་དོན་དག་རྡོག་རྡོག་དེ་ཀརྨ་པ་དབུ་ཞྭ་ནག་པོ་རེད། ཁ་ཞྭ་ནག་པོ་རེད། དེའི་གི་སྟེང་དེ་གཉིས་ལ་གསེར་སྒོར་སྒོར་གི་དེ་ནི་ཐིག་ཟེར་ན་འདྲ་ཁྲ་ཡོད་རེད་ལབ་དགོས་རེད། དེ་གི་ཞྭ་ནག་གསེར་མདོངས་ཅན་ལབ། ཅན་ཟེར་དུས་ཡོད་པའི་གོ་དོན་དག་རེད། དེ་འདྲ་ཞིག་ལབ་དགོས་རེད་འདི་རེད་བ། ཞྭ་ནག་གསེར་མདོངས་ཅན། འོ་ད་དེ་ང་ཚོ་ད་དེ་ཚོ་བྱས་ན་འགྲིག་གི་འདུག་དེ་ཡིན་དུས་གསེར་དེ་རྒྱུ་ཆ་དེ་བཟོས། སེར་པོ་དེ་བཟོས། མདོངས་དེ་བཟོ་ལྟ་དེ་བཟོས། དེ་ཡོད་པ་ལ་དབུ་ཞྭ་ནག་པོ་ལ་གསེར་གྱི་དེ་ནས་ཐིག་ཕྲེང་ཡོད་པ་ཟེར་ན་འདྲ། ཐིག་སེར་པོ་སེར་པོ་སེར་པོ་ཡོད་བསྡད་པ་དེ་འདྲ་ཞིག་ཡོད་རེད་ལབ། ད་དེ་ལབ་རེད་རེད་བ། དེ་ཅི། ད་དེ་ཁོང་གི་དབུ་ཞྭ་དེ་སྐད་ཆ་ཞིག་ད་འདི་སུ་གཅིག་ལ་མེད་པའི་སྐད་ཆ་རེད་ད། དེ་ཟེར་ད་འདི་དེ་ནས་སྤྱིར་བཏང་མི་བསྐྱོད་རྡོ་རྗེའི་དབུ་བཞི་བཤད་པ་ཞིག་ཡོད་རེད། དབུ་བཞི་བཤད་པ་ཞིག་ཡོད་རེད། དབུ་བཞི་ཕན་ཡོན་ཞིག་ཡོད་རེད། ཚིགས་བཅད་ཞིག་ཡོད་རེད། དེ་ན་བཤད་བཤད་དུས་མཐའ་མ་ག་རེ་ལབ་ཤག་རེད། རྒྱལ་དབང་ཀརྨ་པ་གི་དེ་ནས་ཆས་གོས་ཡོངས་རྫོགས་མཐོང་གྲོལ་རེད་མ་གཏོགས་ཞྭ་མོ་གཅིག་པོ་ཅང་མ་རེད་ལབ་རེད། ད་ང་ཚོ་ཡ་དེ་མཐོང་གྲོལ་རེད། ཤུ་བ་རྩ་ཆེན་པོ་ལ་འཛིན་ཡིན་དེ་ཁོང་གི་ཡག་པོ་བཤད་བཤད་བཤད། མཐའ་མ་ཁོང་གི་བེད་སྤྱོད་བཏང་ཚེ་མཐོང་གྲོལ་རེད། གཅིག་པོ་གཅིག་རྐྱང་རེད་ལབ་རེད། ད་དེ་འདྲ་ཞིག་ལབ་ཤོག་རེད། ཚིག་སྐད་ཤེས་དགོས་རེད། རེད་བ། དེ་འདྲ་ཞིག་ལབ། གང་ལྟར་དེ་ག་དེ་ནས་ཞྭ་མོ་དེ་དང་པོ་ང་ཚོའི་ཡོང་ས་དེ་གསང་སྔགས་ཀྱི་དབང་ནས་ཡོང་ད། རིགས་ལྔ། ཆོས་ལུགས་ཀྱི་ནང་ལ་ཡོད་བསྡད་པའི་གསང་སྔགས་རིགས་ལྔ་གི་སྐད་ཆ་རེད། མི་བསྐྱོད་རྡོ་རྗེ་ཞྭ་མོའི་སྐད་དབུ་ཞྭ་སྐད་ཆ་བཤད་ཡག་ཆེད་དུ་དེ་ལ་དེ་འདྲ་སྦྱར་ནས་བཤད་ཤིག་ད། ང་ཚོ་ནག་པོ་ཟེར་དགོས་ཡ་དེ་མི་བསྐྱོད་པ་རིགས་གཙོ་བོ་ཟེར་ནས་དེའི་གི་སྔོན་པོའམ་ནག་པོ་དེ་བཟོས་ད། དེ་འདྲ་ཟེར་ནས་མར་འགྲེལ་བཤད་རྒྱབ་ད། ཆོས་ལུགས་ཀྱི་སྐོར་གསུང་ཚུལ་གྱི་སྐོར་ནས་སྐད་ཆ་བཤད་ན་དེ་རེད། ད་ང་ཚོ་དབུ་ཞྭ་ཟེར་ཡ་དེ་དག་སྣང་གི་སྒོ་ནས་གསུང་ཚུལ་དེ་འདྲ་ཟེར་མ་སོང་། དོན་དུ་དབུ་ཞྭ་སྒྲོན་དེ་ཚོ་ཟེར་ནས་འགྲོ་དོན་ཟེར་ཡ་གི་ལུགས་སྲོལ་དེ་ཀརྨ་པ་གི་ཐུན་མོང་མ་ཡིན་པ་གི་འགྲོ་དོན་བསྐྱངས་ཚུལ་ཞིག་རེད། སུ་གཅིག་ལ་མ་འདྲ་བ་ཞྭ་མོ་བརྒྱ་ཡོད་སྟོང་ཡོད་རེད། ཆེ་ཡ་ལ་ཆེ་ཡ། ཆུང་ང་ལ་ཆུང་ང་། ཁ་ཤས་ཁ་ནི་གསེར་གྱི་ཞྭ་མོ་གོན་ནས་འགྲོ་དེ་དག་གོ་དེ་དེང་སང་འགྲོ་དེ་དག་གོ་དེ། དེ་ཚོ་ལ་དེ་ནས་འགྲོ་དོན་ཟེར་ཡ་གི་ནུས་པ་དེ་ཡོད་མ་རེད། ད་གང་ལྟར་ཀརྨ་པ་ག་དེ་ནས་དབུ་ཞྭ་གི་འགྲོ་དོན་དེ་སུ་གཅིག་དང་བླ་མ་སངས་རྒྱས་བྱང་ཆུབ་སེམས་དཔའ་སུ་གཅིག་དང་མ་འདྲ་བ་ཞིག་གི་འགྲོ་དོན་འཕྲིན་ལས་རེད། དེའི་གི་འགྲོ་དོན་འཕྲིན་ལས་དེ་ཁོང་གི་འཕྲིན་ལས་ཀྱི་རྒྱུན་ཟེར་མཁན་གྱི་བླ་མ་དེ་ཞྭ་དམར་གཙོ་བོར་གསལ་བ། ད་དེ་ཚོ་ཐམས་ཅད་ལ་དབུ་ཞྭ་སྤྲད་ནས་དེ་ནི་ཡོང་རོ། ཡོང་དེ་ཚོ་དབུ་ཞྭ་གི་འགྲོ་དོན་དེ་ཚོ་བཟོ་རེད་རོ། ད་དེ་ལོ་རྒྱུས་རེད། ད་ད་ལྟ་ངས་བཤད་འདོད་པ་དེ་གང་རེད་ཟེར་དུས། ད་ཀམ་ཚང་གི་བསྟན་པའི་མཐའ་ལ་ཐུག་འགྲོ་ཡིན་ཟེར་ར། ད་དབུ་ཞྭ་ཚང་མ་ཚར་སོང་ཁ་ཁ། ད་གཉིས་ལྷག་འདི་ད། ཞྭ་དམར་དབུ་ཞྭ་ནི་སྐུ་ཕྲེང་10པ་སྐབས་སུ་མེད་པ་ཆགས་རེད། སྤྲེའུ་གི་དབུ་ཞྭ་དེ་ནི་གང་ཆགས་ཧ་གོ་མ་སོང་། དཔའ་བོ་གི་དབུ་ཞྭ་ནི་འདྲེ་ཤར་གཏོར་མ་ནུབ་ཟེར་ཡ་འདྲ་བོ་ལོགས་ཀ་ཆགས་སོང་རེད། ཡོད་མ་རེད། འཇམ་མགོན་ལ་ནི་དང་པོ་ནི་ཡོད་མ་རེད། དེ་ནས་གཞན་དག་ཏུ་བལྟས་བལྟས་སུ་ཡོད་ས་རེད་དེ། ད་དེ་ཚོ་ཡང་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་དྲང་མོ་མོ་ག་འདྲ་ཡིན་མིན་ཧ་མ་གོ་རེད་བ། ད་ད་ལྟ་གཅིག་ལྷག་བསྡད་ཡ་དེ་སི་ཏུ་རྒྱལ་ཚབ་གཉིས་ལྷག་འདུག་དེའི་དབུ་ཞྭ་དེ་བརྒྱ་ཆ་100བདེན་པ་ལྷག་བསྡད་རེད། དབུ་ཞྭ་ཁོ་རང་ང་རྩོད་མེད་རེད། མནབ་ཡག་དང་སྒྲོན་ཡག་དེ་ཚོ་ཡང་ཁོང་རྣམ་གཉིས་རྩོད་མེད་ཡོངས་གྲགས་སྒྲོན་ཡག་འདུག་གཞན་དག་ཚང་མ་ཚར་སོང་། ང་ཚོ་ཐ་མ་གཅིག་སླེབས་ཡོང་དུས་དེ་ནི་སླེབས་སོང་། ངས་ནི་རྒྱལ་ཚབ་རིན་པོ་ཆེ་དབུ་ཞྭ་མ་གཏོགས་སི་ཏུ་རིན་པོ་ཆེ་དབུ་ཞྭ་སྒྲོན་མྱོང་སྒྲོན་པ་མཇལ་མྱོང་མེད་གོ། ཁ་ཤས་འདི་ནི་གཉིས་ཀ་མཇལ་མྱོང་ཡོད་འགྲོ། དེ་རེད། ཨོ་ད་དེ་རྩ་ཆེན་པོ། ཨོ་ད་མཁན་པོ་ཀརྨ་འགྲོ་མདོ་ཁོས་མཇལ་སོང་ཟེར་འདི་ད་སྐད་རྒྱག་དོ། ཡིན་གྱི་ར་ཁ་ཁ། དེ་བྱས་རེད། ད་དེ་དབུ་ཞྭ་དེ་དཔེ་གལ་ཆེན་པོ་ང་ཚོའི་རྩ་ཆེན་པོ་དེ་ཀརྨ་པ་གི་ད་མདོར་ན་འཕྲིན་ལས་དམིགས་བསལ་ཞིག་རེད། ཐུན་མོང་མ་ཡིན་པ་ཞིག་རེད། ད་ཀརྨ་པ་གི་མཛད་འཕྲིན་སྐྱོང་སྟངས་སེམས་ཅན་བསྟན་པ་དང་སེམས་ཅན་གྱི་དོན་ཟེར་དང་འཕྲིན་ལས་དམིགས་བསལ་ཞིག་རེད། ཞྭ་མོ་དེ་དེ་ཡིན་དུས་ད་དེར་ཞྭ་མོ་མང་པོ་ཡོད་རེད། དེ་དབུ་ཞྭ་མང་པོ་ཡོད་རེད། དེ་མཐའ་མ་ཁོང་རྣམ་གཉིས་ཐོག་སོ་ཁོང་རྣམ་གཉིས་དེ་ག་དུས་དྲན་འགྲོ་ཡོད་ཧ་མ་གོ་དེ། ཀ་བ་དང་རྐུན་པོ་འདུ་ཤེས། ཆགས་སོ་དེ་ཚོ་ང་ཚོ་ཧ་གོ་དགོས་རེད་བ། དེ་ཅི་དེ་ཚོ་ཧ་གོ་བ་ཅི། ཡ་ད་དེ་ནས་མ་ཟེར་ད་དེ་ནས་ཐབས་ཤེས་དབྱེར་མེད་ཀྱི་བརྡར་ལ་ཐབས་ཤེས་དབྱེར་མེད་ཀྱི་བརྡ་ཟེར་དུས་དེ་ནས་ཐབས་དང་ཤེས་རབ་གཉིས་པོ་ད་འདི་གསང་སྔགས་ཀྱི་སྐད་ཆ་རེད། གསང་སྔགས་དེ་ཐབས་ཤེས་གཉིས་ཀ་ཡོད་པ་རེད། དབྱེར་མེད་ཀྱི་བརྡར་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་ཐོད་སྐམ་ཟེར་ཨ་འདི་ཟེར་རྡོར་དྲིལ་ཟེར་ཨ་འདི་ཟེར་གཡས་སུ་ལ་ཟེར་གཡོན་ནང་ལ་ཟེར་མི་བསྐྱོད་རྡོ་རྗེ་དེ་འདྲ་བཟོས་ཤིག་ད། ཨོ་འདི་འདྲ་ཟེར་བཟུང་འདུག་ར། དེ་འདྲ་ཞིག་ད་ལྟ་བཟུང་སྟངས་དེ་ཚོ་ཡག་པོ་ཤེས་དགོས་རེད་ལ། ཡང་ཅིག་བཤད་དུས་དྲི་བ་བཏང་དུས་དཀའ་ལས་ཡོད་རེད་ད། ཁ་ཚ་ཡིན་ན་འཇམ་ཅག་གི་ཆགས་སོང་། གལ་ཅིག་ལྟོས་སོང་འདུག་འགྲོ་མི་ཆོག་དེ་ངས་ཅིག་བལྟས་ཡིན་རུང་། དེ་བསམ་འཆར་མང་པོ་འཇོག་རེད། ཐ་མ་དེ་ནི་སྒྲོལ་མ་སྲུང་འཁོར་སྒོམ་ཡ་ད་དཀར་མོ་དམར་མོ་ལྗང་ཁུ་སོང་། ཨོ་ཡི་གེ་ནོ་དེ་སྒྲོལ་མ་དེ་ཚོ་གོང་འོག་རེད་ཕྱི་ནང་རེད་གཡས་གཡོན་རེད་ལབ་དུས་འཇམ་ཅག་གི་རེད། ད་བསམ་བསྡད་དགོས་ར། ད་ག་འདྲ་ཞིག་བསྡད་དགོས་རེད། མ་རེད། ད་ཡི་གེ་འདི་ཅག་གོ་ཡ་ད་ངས་ཁྱོད་རྗེས་མ་ལན་རྒྱག་སོང་། དེ་ད་སྐད་ཆ་སླེབས་དགོས་ར་ད། འདི་ཡིན་དུས་འདི་སོགས་ཡང་དེ་ནི་ག་འདྲ་རེད་ཟེར་དྲི་བ་བཏང་དུས་ཅིག་ལན་ཞིག་རྒྱག་ཡ་ཞིག་དགོས་རེད། སོ་སོའི་བློ་བཟུང་ཡ་ཞིག་དགོས་རེད། གཡས་དེ་ཕྱི་ཟེར་གཡོན་དེ་ནང་ཟེར་རྡོ་རྗེ་འཆང་གི་བཞུགས་སྟངས་དེ་ར། དེ་འདྲའི་ཟེར་དེ་ད་དེ་ལྟ་བུ་ཐོག་ཁར་སྣོད་ནི་འཛིན་པ་དེ་གསང་སྔགས་ལུགས་སྲོལ་རེད། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་དེ་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས། བླ་མ་བསྒོམ་ཡི་དམ་བསྒོམ། སྐུ་རྣམ་འགྱུར་ལྟ་བས་ཆོག་མི་ཤེས་པས་ཡིད་གདུང་བ། ཡིད་གདུང་བ། དེ་ང་ཚོ་བོད་པ་མི་ཁ་ཤས་ཀྱིས་ཀྱང་དེ་ནི་རྒྱལ་དབང་ཀརྨ་པ་17པ་ལ་དེ་འདྲ་མཐོང་འདུག་ལ། བསམ་གྱིས་མི་ཤེས་པས་མི་བྱ་བ་བྱ། དེ་ནས་སྐྱེ་མཆེད་ཡོངས་སུ་རྫོགས་པ་ལ། སྐྱེ་མཆེད་ཡོངས་སུ་རྫོགས་པ་ཟེར་ཏེ་ཁ་སྣ་མིག་ད་ཚོ་ཚང་མ་ཚང་བསྡད་པ། ལྕགས་ཀྱི་ཅོག་གི་འདི་ཁྱོན་ནས་མེད་པ། དཔེ་སྐྱེ་མཆེད་ཟེར་དུས་མིག་རྣ་བ་སྣ་ལྕེ་རེད་དོ། ཡིད་དུ་འོང་བ་ཞིག་དགོས། དཔེ་ལོ་ཆུང་ཆུང་སྒོམ་དགོས་རེད་ལ། པོར་ཏོ་སྒོམ་ཡག་ཡོད་མ་རེད། ཨ་ར་ཨ་དེ། མདངས་གསལ་བ་ཟེར་དཔེ་འོད་ཡོད་པ། མདོག་ངན་མ་ཡིན་པ་ན། དེ་ནས་ཞལ་འཛུམ་པ་དང་ལྡན་པ་ལ། ཞལ་འཛུམ་པ་དང་ལྡན་པ་ལབ་དུས་དེ་ནས་ཁོང་ཐུགས་གཉིས་ནས་གཟིགས་བསྡད་པ། མ་གཏོགས་ང་ཚོས་བལྟས་ན་ཁོང་ཁྲོ་ལངས་ནས་མཆོང་གི་ཡོད་པ་ནང་བཞིན་མ་ཡིན་པ། སྟག་གཟིག་དོམ་དྲེད་རེད་མ་ཟེར་བ། དེ་ནས་འཛུམ་པ་དང་ལྡན་པ། སློབ་མ་ལ་ཐུགས་གཉིས་ནས་གཟིགས་བསྡད་པ་དེ་འདྲ་ཞིག་དགོས་ར། དེ་ང་རང་གི་སྟེང་དེ་ཉིད་ལ་ཕག་མོ་སྒོམ་ཤོག་ར། མཁའ་འགྲོ་མ་དེ་ཚོ་ད་ཟི་ལིང་བི་ལིང་ཟེར་རྒྱུག་འདུག་ར། ཕར་རྒྱུག་ཚུར་རྒྱུག་ཟེར། རྡོ་རྗེ་གདན་གྱི་སྤང་གོ་སྤུ་གུ་དེ་ཚོ་རྒྱུག་རྒྱུག་ཟེར་ནས་མཆོང་འདུག་ར། དེ་ནས་དམར་མོ་དེ་རྩེ་ཚོགས་ལ་སྒོམ་འདུག་ར། དེའི་སྟེང་དེ་ཉིད་ལ་དེ་ནས་བླ་མ་དེ་མི་བསྐྱོད་རྡོ་རྗེ་སྒོམ་འདུག་ར། དེ་འདྲའི་ཟེར་གང་ར། དེ་ནས་བདེ་སྟོང་དབྱེར་བ་མེད་པའི་ལྟ་བ་ལྟ་སྟངས་མཛད་པ་ཟེར་དུས་སྤྱན་ཟུམ་པ་ཟེར་ནས་གཟིགས་འདུག་རེད། ཐུགས་ལ་དེ་ནས་བདེ་སྟོང་གི་ཉམས་ཡོད་པ་མཚོན་བྱེད་དེ་གསང་སྔགས་ཀྱི་ཉམས་ལེན་ར། དེ་འདྲའི་ཟེར་བླ་མ་མི་བསྐྱོད་རྡོ་རྗེ་དེ་འདྲའི་ཟེར་ཡོད་དུས་མཛད་པ། སངས་རྒྱས་ཐམས་ཅད་འདུས་པའི་ངོ་བོར་གྱུར་པ་ཟེར། ད་སངས་རྒྱས་ཐམས་ཅད་འདུས་པའི་ག་ཡིན་པ་གི་སྐོར་དེ་ཚོ་ཐམས་ཅད་ང་ཚོ་འོག་ནས་འགྲེལ་བཤད་ལུང་པ་སྒོ་བཀྱག་ཡོང་རེད་གོ། རེད་བ། དེ་འོག་ནས་དེ་ཟེར། དེ་ནས་གསོལ་བ་བཏབ་པ་ཙམ་གྱིས་དེ་ནས་རང་ལ་མོས་གུས་སྤེལ་ལྟ་དང་བར་ཚེ་བླ་མ་གསོལ་འདེབས་དེ་ཚོ་དེ་ཡག་པོ་བཟོས་ན་གསོལ་འདེབས་དེ་ཚོ་ཁོ་རང་དང་པོ་དོན་དག་དང་ཕུན་སུམ་ཚོགས་པ་ཟེར། དེའི་སྟེང་དེ་ཉིད་ལ་ཚིག་དེ་དཔེ་ཡག་པོ་སྒྲིག་ཤོག་ར། དེའི་སྟེང་དེ་ཉིད་ལ་ད་ནི་བླ་མ་བརྒྱུད་རིམ་རྣམས་ཀྱིས་བྱིན་གྱིས་བརླབས་བཞག་དེ་དུས་དེ་ཚོ་ལ་དེ་ནི་ཚིག་དེ་འདོན་དུས་མ་འདྲ་བ་ཞིག་གི་ཚོར་བ་སྐྱེ་བྱེད་ཀྱི་ནུས་པ་ཡོད་ར། བྱིན་རླབས་ཡོད་ར། དེ་ཚོ་མང་པོ་ཞིག་དེ་སྟེང་ནས་གསོལ་བ་བཏབ་པ་ཙམ་གྱིས་རང་ལ་མོས་གུས་མེ་ལྟ་དང་འབར་ལ། ད་མོས་གུས་འབར་བའི་སྐད་ཆ་རེད། མོས་གུས་རྒྱས་པའི་སྐད་ཆ་རེད་ལ། མ་གཏོགས་པ་གི་ཡང་མེ་འབར་བའི་སྐད་ཆ་མ་རེད་ལ། རང་ལ་མོས་གུས་ཇི་ཙམ་གྱིས་འབར་བ་དེ་ཙམ་གྱིས་བླ་མ་ལ་བྱིན་རླབས་སྤྲིན་ལྟར་དུ་འདུ་ཤེས་ཟེར། བླ་མ་དང་པོ་བྱིན་རླབས་ཡོད་ཡོད་ག་རེད་དེ། བླ་མ་བྱིན་རླབས་དེ་ཚུར་བླང་དགོས་ད། དེ་བླང་བར་བྱེད་པའི་རྐྱེན་དེ་སློབ་མའི་མོས་གུས་རེད་ད། ཨོ། དེ་ནོར་བུ་ལ་ཡང་དགོས་འདོད་འབྱུང་བའི་ནུས་པ་ཡོད་ན། དེ་ནི་ཡིན་ནའི་དགོས་འདོད་འབྱུང་བར་བྱེད་པ་ལ་གཅིག་ཏུ་བྱེད་དགོས་རེད་ས། གཙང་མ་བཟོ། རྒྱལ་མཚན་གྱི་རྩེ་མོ་ལ་བཏགས་དགོས་རེད་ལབ་ད། འོ་ད་དེ་ནང་བཞིན་བྱེད་དགོས་རེད། ཨ་ཡ། དེ་ལྟ་བུ་སྤྲིན་ལྟར་དུ་འོར་ཞིང་སོགས་དང་། དེ་ནས་བླ་མ་ལ་བྱིན་རླབས་ཇི་ཙམ་བ་དེ་ཙམ་གྱིས་དེ་མཆོག་དང་ཐུན་མོང་དངོས་གྲུབ་དེ་ང་རང་ཐོབ་ཡག་ཡིན་ཡིན་གྱི་རེད་བ། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ལ་དེ་ཟེར་རེད། ཨ་ཡ། ཐུན་མོང་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ་ཟེར་དུས་ཚང་མས་སྒྲུབ་ཐུབ་པ། ཕྱི་ནང་གཉིས་ཀ་གིས་སྒྲུབ་ཐུབ་པ་རེད། བོན་པོ་ལ་སོགས་པ་བོད་ཀྱི་དེ་ཚོ་གིས་སྒྲུབ་ཐུབ་པ། མུ་སྟེགས་པ་གིས་སྒྲུབ་ཐུབ་པ་རེད། གཙོ་བོ་ད་ཞི་གནས་བསྟེན་གྲུབ་རེད། དེ་ནས་མཆོག་གི་དངོས་གྲུབ་ཟེར་དུས་ད་འདི་ནང་པ་མ་གཏོགས་མེད་པ་སྟོང་ཉིད་རྟོགས་པའི་བློ་དེ་རེད། ལྷག་མཐོང་རེད། ལྷག་མཐོང་། ལྷག་མཐོང་གི་དངོས་གྲུབ། སྟོང་ཉིད་རྟོགས་པའི་བློ་དེ་ནས་ཡར་འགྲོ་དགོས་ར། དེ་ཟེར་ན་དངོས་གྲུབ་ནོར་བུ་འབར་བ་རྣམ་པ་ཟེར། ནོར་བུ་འབར་བ་རྣམ་པ་ལབ་དུས་ནོར་བུ་འཁོར་ནས་རྒྱུག་ཡོང་བའི་སྐད་ཆ་བྱས་མ་ཁ་སྐད་བྲིས་ད་ལ། ཀརྨ་པ་དེ་ཚོ་ནོར་བུ་ལག་པ་ལ་བཟུང་བྲིས་ད་ནི་དོན་ཚན་རྡོག་རྡོག་དེ་མཆོག་དང་ཐུན་མོང་གི་དངོས་གྲུབ་སློབ་མ་གི་རྒྱུད་ལ་དཀྲོངས་ཆོག་ཆོག་ག་ཟེར་ནས་བྱིན་རླབས་ཀྱི་དེ་ནས་དངོས་གྲུབ་ཀྱི་འབྱུང་ཁུངས་ཟེར་ནས་ཕེབས་ཡོང་རེད་ལབ་འོ་རེད། དེ་རེད། ཨོ་རྣམ་པ་ཟེར། གནམ་ས་བླ་འོག་མེད་པར་ལབ་རེད། གནམ་ས་བླ་འོག་མེད་པར་ཟེར་དུས་ང་འདི་ཁོ་ཚོས་སྔོན་མ་ནས་འཛམ་བུ་གླིང་དེ་བར་སྣང་གང་ལ་ལྡོག་གི་ཡོད་པ་ཧ་གོ་ད་ག་གི། མ་གཏོགས་ང་ཚོའི་བསམ་བློ་འདྲ་ཡིན་ན་འོག་ནས་མར་ཡར་ག་བ་སླེབས་ནས་གལ་སྲིད་གཅིག་སླེབས་ན་རྡོ་ག་ཞིག་མཐོང་ར། མིའི་སེམས་ཁམས་རེད་བ། ལྷ་བདག་ལབ་ནས་ལམ་སང་བར་སྣང་ལ་ལྟ་གི་ར། ཡར་ལྟོས་ལབ་དགོས་མ་རེད། འཁོར་འཁོར་ལྷ་དང་ལྷ་དང་ལབ་ནས་ཡར་ལྟ་གི་རེད་གོ། མིའི་སེམས་ཁམས་རེད། འོ་འདྲེ་དང་འདྲེ་དང་ལབ་ན་བར་སྣང་སུ་གཅིག་གིས་ལྟ་གི་མ་རེད། མར་ལྟ་གི་རེད། འོག་དེ་ནས་ལབ་ཡོང་དེ་མིའི་ཚོར་སྣང་རེད་གོ། དེ་འོག་ཏུ་རྡོ་ག་ཞིག་མཐོང་ར། ཡིན་ནའི་བླ་མ་དེ་ཚོ་སྔོན་མ་ནས་ཁོ་འཛམ་བུ་གླིང་དེ་བར་སྣང་གི་ལྡོག་གི་ཡོད་པ་ཧ་གོ་ཟེར་ར། དེ་གནམ་ས་བླ་འོག་མེད་པ་ལབ། གནམ་དང་ས་གོང་འོག་མེད་པ་ག་བ་ཡིན་ན་ཚང་མ་ནི་ཡོང་བཅུག་ཆོག་གི་རེད། ལྡོག་གི་ཡོད་ན་དེ་ག་བ་ཡིན་ན་ཡོང་བཅུག་ཆོག་གི་རེད་བ་ཁོ་དེ། དེ་འདྲ་ཞིག་འཛམ་བུ་གླིང་དེ་ཧ་གོ་ཟེར་ར། འོ་ཡ། གནམ་ས་བླ་འོག་མེད་པར་ཟེར། ནམ་མཁའ་དང་ས་དང་བླ་དང་འོག་ཟེར་དུས་གོང་འོག་ལ་རེད། མེད་པར་སོ་མཚམས་སྟེང་འོག་ཀུན་ནས་ཟེར་ཡོད་ཚོད། ཆར་ལྟར་དུ་བབས་པ་ཟེར་དུས་དེ་ནི་འགྲོ་དོན་འཕྲིན་ལས་ཟེར་ན་དང་མཛད་པ་འཕྲིན་ལས་ཀྱི་ཁྱབ་ཏུ་ཡོད་ར། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་། དེ་ནས་ད་ག་ནང་གི་ཚོགས་བསགས་སྒྲིབ་སྦྱང་གི་ནུས་པ་ཟད་པའི་གནས་སྐབས་སུ་སེམས་ཅན་ཐམས་ཅད་ལ་དམིགས་ནས་བཟོས་པ་ཡིན་པ་སོང་ཙང་ཁོ་ཚོའི་ནུས་པ་དང་དེ་འདྲ་བསམ་གྱིས་མི་ཁྱབ་པ་ལྷག་པ་དང་། ཨོ་དེ་ཡིན་དུས་དེ་ག་ས་ག་ལ་དེ་མཛད་པ་འཕྲིན་ལས་དེ་ཚོ་ཐམས་ཅད་བསྐྱང་ཐུབ་ཐུབ་ག་ཡོད་དོ། ཨོ་ཡ། རིན་པོ་ཆེ་ལ་ལབ་དེ་རེད། རིན་པོ་ཆེ་ལ། ད་ནི་དེ་ནས་རིན་པོ་ཆེ་ལ་དེ་འདྲ་ཕེབས། ད་ནི་དེ་སྙིང་ནས་གསོལ་བ་འདེབས་པའི་དུས་ལ་བབ་པ་རེད་ཟེར། ད་གསོལ་འདེབས་ཟེར། སྙིང་གཏིང་ནས་དེ་ཁ་ཙ་ཚིག་ཙམ་མ་ཡིན་པ་དེ་བསྟན། གསོལ་བ་ཇི་ལྟར་འདེབས་པའི་ཚུལ་ནི་ཀྱེ་ཟེར། ད་ལྟ་ཀྱེ་ཡོད་ཀྱེ་ཟེར་ཡ་ད། འདི་དངོས་གནས་དེ་འདི་རེད། བོད་པ་གི་ཕར་ཚུར་སྐད་བཏང་ར། བོད་པ་དེ་ས་ཆ་རྒྱ་ཆེན་པོ་རེད། རི་ལུང་ཡོད་ར། དེ་ཀའི་ཟེར་རྒྱ་སྐད་རྒྱག་ངས་མཁན་པོ་འགྲོ་དོན་པོ་ཀའི་ཀ་ སྐར་མ་འགྲོ་འདོག་རོགས་ཟེར་སྐད་རྒྱག་གི་རེད། དེ་ཀ་ཡི་དེ་མཚོན་བྱེད་ལ་ཀ་ཡི་ཟེར་ཀ་ཡི་ཟེར་ཡ་ད། དེ་ཀ་དེ་སྔོན་ལ་སྒྲ་གདངས་ཡོད་དེ་རྗེས་མ་འོག་ལ་ཡ་དེ་ཡོང་བ་ར་ཀ་ཡི་དེ་བས་ཞེས་བླ་མ་ལ་མོས་གུས་གདུང་བ་དྲག་པོས་སྔོན་དུ་འགྲོ་བས། སྔོན་དུ་འགྲོ་དེ་ཚ་དེ་དེ་ནི་བླ་མ་སྐུ་སྣང་སྟོང་ཕར་སྣང་བའི་ཆ་ནས་བསམ་བློ་བཏང་ན། འཇའ་ཚོན་བཞིན་དུ་རི་མོ་ཚོ་དབྱིབས་དང་ཁ་དོག་ཚང་མ་ཡོད་པ། དེ་ནས་ཡང་དངོས་པོའི་ཆ་ནས་བསམ་བློ་བཏང་ན་སྟོང་པ་འཇའ་འདྲ་བ། དེ་ནས་གསུང་གྲགས་སྟོང་ཐུགས་བདེ་སྟོང་། ད་འདི་ཚོ་ཚིག་ཏུ་ཚོར་བསྡུས་བྱ། འོ་དེ་དེ་ལ་བདེ་སྟོང་དེ་བདག་རྒྱུད་སེམས་ཀྱི་རློབས་ཤིག་པ་ཟེར་གསོལ་བ་འདེབས་དགོས་ཡག་གི་རྒྱུ་མཚན་རེད། མི་ལ་རེ་བ་ཞིག་ཅིག་བཅའ་དགོས་རོགས། འོ་དེ་དེ་བླ་མ་ལ་བདག་རྒྱུད་སེམས་ཀྱི་ང་རྗེས་སེམས་ཀྱི་ལགས་པ་ཟེར་གསོལ་བ་རྩེ་གཅིག་ཏུ་བཏབ་པས། དེ་ནས་བླ་མ་སྐུ་གསུང་ཐུགས་ལ་འོད་ཟེར་ཁ་དོག་འཕྲོས་མི་བསྐྱོད་རྡོ་རྗེ་གི་སྐུ་ང་རང་གི་སྤྱི་གཙུག་ལ་ཕག་མོ་སྒོམ་ཕག་མོའི་སྟེང་ལ་སྒོམ་བསྡད་ཡ་དེ་རེད། ཨ་ཡ་སྐུ་གསུང་ཐུགས་ཁ་དོག་སྣ་ཚོགས་ནམ་མཁའ་ཁྱབ་པར་འཕྲོས། སྟོང་གསུམ་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་ཏེ་སྟོང་གསུམ་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་དེ་ཡ་དེ་རྒྱུ་སྐར་གྱི་འཁོར་ཁྱིམ་གཅིག་རེད་ད། རྒྱུ་སྐར་གྱི་འཁོར་ཁྱིམ་གཅིག་ད་སོགས་ལ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་ར་སངས་རྒྱས་ཤཱཀྱ་ཐུབ་པའི་གི་མཛད་འཕྲིན་སྐྱོང་བཅུག་མཁན་ཡིན་དུས་བླ་མ་དེ་དེ་གི་མཛད་འཕྲིན་ཁོ་ཚོའི་འཕྲིན་ལས་དེ་དེའི་བར་དག་ལ་འཇུག་གོ་ད་དེ་ལབ་དེ་རེད། ཨོ་སྟོང་གསུམ་འཛམ་གླིང་བྱེ་བ་ཕྲག་བརྒྱ་ན་ཀརྨ་པ་བྱེ་བ་ཕྲག་བརྒྱ་སོགས་ག་བ་ཡིན་ནས་སྣང་དུ་ཡོད་རེད་སོ། ཞིང་ཁམས་ཐམས་ཅད་སྤྲུལ་པས་ཁྱབ་པ་རྣམས་དང་། དེའི་ཀརྨ་པ་ཁོང་རང་གི་རྣམ་འཕྲུལ་རེད། རེད་བ། ད་འདི་གཞན་དག་རེད། རྗེ་བཙུན་སྒྲོལ་མ་ལ་སོགས་སོ་བཞི་ཞིང་རབ་འབྱམས་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་བསྐུལ་བས་ཚོ་ཕུར་བོ་ཅི་སྲིད་བསྐུལ་བ་བཞིན་ཐམས་ཅད་བླ་མ་ཀརྨ་པ་ཟེར་དུས་ངོ་བོ་དེ་ཀརྨ་པ་ཁོ་རང་ཡིན་ན་འགྲིག་གི། མིན་པ་གི་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ལ་སོགས་པ་ཡིན་ན་འགྲིག་རྣམ་པ་དེ་སྤྱན་རས་གཟིགས་མ་དང་མི་བསྐྱོད་རྡོ་རྗེ་ད་རང་ཡོང་གི་རེད་དེ་རེད། ཨོ་བསྐུལ་བས་ཐམས་ཅད་བླ་མ་ཀརྨ་པ་སྐུ་དགེ་སློང་ཆ་ལུགས་ཞྭ་ནག་གསེར་མདོངས་ཅན་དུ་གྱུར་ཏེ། ས་ཞབས་མཐིལ་སྟེང་ལབ་རེད། ཨེ་འདྲས་སེ་རྐང་པ་དང་ལག་པ་བཞི་ཆར་ཨེ་འདྲས་སེ་བཏིང་བསྡད་པ་དེར་ད་ང་རྐང་པ་ཅུང་ལོག་མི་ད་ཚུར་བཏིང་ནས་བསྡད་བསྡད་པ་ད་དེ་ལས་འགྲོ་འོང་ཚང་གི་སྐབས་ཅུང་ཞིག་གི་བཏང་རེད། འདུག་སྟངས་འདུག་ཀྱག་ཆུ་དེ་ལས་འདྲས་སེ་བསྡད་རེད་བླ་མ་ཟེར་ནས་ལབ་རེད། གང་ལྟར་ཆེ་གང་མ་རེད། སེ་སེམས་ཀྱིས་ལབ་པ་ད་རེད་ད་རྐང་ལག་བཞི་ཆར་གི་སེམས་ཀྱིས་ལབ་པ་ད་ལ། རྐང་ལག་བཞི་ཆར་ས་ཞབས་མཐིལ་སྟེང་སྲིན་ལག་པད་འབར་མ་ཟེར་དེའི་མིང་དེ་ནས་སྲིན་ལག་པད་འབར་མ་ས་རྒྱ་ལབ་རེད། ཨོ་བཞི་ཆར་ཨེ་འདྲས་སེ་བཏིང་འདི་ར་རྐང་ལག་བཞི་ཆར། ཐད་དུ་སྲིན་ལག་པད་འབར་མ་ཞེས་པའི་ས་རྒྱ་མཛད་པ་ཞིག་དེ་འདྲ་ཞིག་ཡོད་རེད་ལབ་རེད་ཡ། དུས་ཚོད་ཐོག་སོང་དེ་ཟེར་ནས་སྲིན་ལག་པད་འབར། ས་ཞབས་མཐིལ་སྟེང་སྲིན་ལག་པད་འབར་མ་ཞེས་པའི་ས་རྒྱ་མཛད་པ། ཡ་ད་དེ་རིང་དེ་ན་བཞག་གི་ཡིན་ད།